ཐོག་མ་ཟེར་བ་ད་ཡིན་དེ་རེད་ལ། གྲུབ་ཐོབ་ཞེས་པ་དེ་མཛད་པ་པོའི་གི་མཚན་གསོལ་བྱས། རེས་འགའ་ཞེས་པ་དེ་སྨན་དེ་ཁ་དོག་དཀར་པོ་བྱས། ཐོག་མར་རང་བྱེད་དུས་ནི་སྨན་སྦྱོར་བ་ལྔ་རེད། ད་ལྔ་རེད། དེ་ནས་ག་རེ་ག་རེ་ལ་ཡ་དེ་གཉིས་དེ་ཧོང་ལེན་དང་ད་ལྟ་དེ་རེ་སྐོང་གཉིས་དེ་བརྒྱབ་པས་བདུན་ཆགས་པ་རེད་འདུག་ཟེར། ལྔ་རང་རེད། ཐོག་མར་གྱི་སྦྱོར་བ། ག་རེ་ཟེར་ན་ཅོང་ཞི་གསེར་མདོག་དེ་ཨ་རུ་བྱས། ཅོང་ཞི་དེ་སྐབས་ང་ཚོ་ཅོང་ཞི་ཚ་གདུག་རེད། ཅོང་ཞི་ཚ་གདུག་བྱས། ཨ་རུ་གསེར་མདོག་བྱས། ཧོང་ལེན་རེ་སྐོང་བྱས་ནི་ཆུས་སུ་གཞུག་གུ་སྔོན་ཐོག་ཐོག་མར་རང་གྲུབ་ཐོབ་ཀྱི་ཨ་ནི་ག་རེ་ཟེར་ན་ཐང་སྟོང་རྒྱལ་པོ་ལ་ཨ་ནི་ག་རེ་ཟེར་ན་དེ་གི་གཙོས་ཀྱི་ད་སྨན་དེ་ཐོག་མར་གྱི་དཔེར་ན་བཟོ་ཡས་ཀྱི་དེ་ལུང་ལྟ་བུ་དེ་ཨ་ནི་ནམ་མཁའི་གི་མཐོངས་ནས་ལྷ་མོ་ལྔ་དེ་ནི་དུས་ཀྱི་མནལ་ལམ་ལ་བཏང་ཡིན་དུས་ལྷ་མོ་རེ་རེ་མི་རེ་རེ་སྤྲུལ་ཏེ་ཨ་ནི་སྨན་དེ་ཨོ་ད་སྨན་དེ་འདྲ་ཅིག་བཟོ་དགོས་ཟེར། ཨ་ནི་གཞི་ནས་ཀྱི་དེ་གི་ག་རེ་ཟེར་ན་ཅོང་ཞི་བྱས། ཅིང་ཞུ་བྱས། རུ་རྟ་བྱས། དྲག་ཤུལ་བྱས། དེ་གི་ནང་ལོགས་ནས་ཀྱི་དེ་ནི་སྦྲང་རྩི་བཅུད་ཀྱི་དེ་སྐད་དེ་རིལ་བུ་བྲིས་སྔགས་དེ་འདུག་སེ་བྱུང་། གཞུག་གུ་ག་ལེ་ག་ལེ་དེ་ནི་མ་ཨོ་ད་བེ་ཁྲག་ཁྲག་ལ་ཡར་ལྟོས་ཏེ་གཞུག་གུ་རེ་སྐོང་དང་དེ་གཉིས་དེ་ཆགས་ཀྱི་རེད། ག་རེ་ཟེར་ན་ཧོང་ལེན་གཉིས་དེ་སྦྱར་དུས་དེ་ནས་སྦྱོར་བ་ནང་ལོགས་ལ་བདུན་ཆགས་པ་རེད། ཁོའི་བུ་ལ་བྱས་ཐོག་མར་ཐོག་མར་ལ་བྱས་ལྔ་རེད་ནི། དེ་གི་ནང་ལོགས་ལ་ཡ་ད་ལྟ་དེ་གི་གྲུབ་ཐོབ་རེ་འགའ་ནང་ལོགས་ལ་རྒྱུན་ལྡན་ང་ཚོ་རིལ་བུ་དཀར་པོ་ཟེར་ཡ་དེ། དཀར་པོ་དེ་ཕྱིའི་གི་རིལ་རྩི་དེ་དེ་རེད། ཅོང་ཞི་རེད། ཅོང་ཞི་རིལ་རྩི་བཏང་དུས་རེ་འགའ་ཆགས་པ་རེད་བ། དེ་གས་དེ། དེ་ག་རེ་ཟེར་ན་མེ་ཏོག་བཅུད་ཀྱི་སྦྲུས་ཟེར་དུས་ཙམ་པ་དེ་རེད། སྦྲང་རྩི་རེད། སྦྲང་རྩི་དོག་དོན་ལག་ལེན་ཚུལ་བཞིན་བྱས་ཏེ་དེ་ནས་གཞི་ནས་ཀྱི་ཨ་ནི་སྦྲང་རྩི་རིལ་བུ་བྲིས་དགོས། དེ་མི་བྲིས་ཡག་དེ་འོ་དེ་རེད། ཕྱི་ནང་ཕལ་ཆེར་ཀུན་ལ་ནི་ཁྱད་པར་བེ་ཁྲག་ནི་ལ་ང་ཞེས། དེ་སྟེང་གི་གོང་གི་སྦྱོར་བ་དེའི་སྟེང་ལ་སྦྱོར་བ་དེ་གི་སྦྱོར་རྫས་ཀྱི་སུམ་ཆ་ག་རེ་ཟེར་ན་སུམ་ཆ་གཅིག་གི་རྩིས་གཞི་གྱི་སྦྱོར་བ་ནང་ལ་བསིལ་བའི་མེ་ཏོག་བསྣན་ན་དེ་ནི། དེ་གི་རེ་འགའ་པད་སྡོང་དེ་ཆགས་པ་རེད། དེ་ནི་སྨན། གྲུབ་རིལ་ཟེར་གི་མ་རེད། རེ་འགའ་པད་སྡོང་ཟེར་གི་རེད། དེ་ཡིན་དུས་ཙམ་པ་བསིལ་བའི་མེ་ཏོག་རེད། བསིལ་མེ། དེ་སྟེང་བསིལ་མེ་སུམ་ཆ་དེ་ཡ་གིའི་སྦྱོར་བའི་གི་གྲངས་ཀྱི་ཡང་ན་རྒྱ་མ་གསུམ་ཡོད་པ་ཡིན་ན་རྒྱ་མ་གསུམ་ནས་ཀྱི་སུམ་ཆ་གཅིག་བསིལ་མེ་བསྣན་དུས་དཔེར་ན་འོ་ན་ཁོའི་ཡ་གིའི་སྡོང་པོ་གི་སུམ་ཆ་གཅིག་རྒྱ་མ་གཅིག་གི་རྩིས་གཞི་དེ་བསིལ་བའི་མེ་ཏོག་བསྣན་ན་ཁོ་ལ་སེམས་དེ་རེ་འགའ་པད་སྡོང་ཟེར་བཏགས། ཨ་ནི་གཞི་ནས་ཀྱི་ག་རེ་ཟེར་ན་བད་མཁྲིས་དགུ་གནས་ཀྱི་སྨན་ཆགས་པ་ཡིན། འོ་འདུག་སེ་ཆགས་འགྲོ་བ། ད་ལྟ་90་ཐམ་པ་དེ་ང་ཚོ་དེ་ནི་ད་ལྟ་ད་གིན་གོང་ལ་ཡ་སེ་འབྲུ་དྭངས་གནས་ཕྱིན་སོང་ནི་ཨ་ནི་ལྒ་སྨུག་སྦྱར་བའི་གི་སེ་འབྲུ་ལྔ་པ་དེ་རེད། དེ་གང་གས་ཀྱི་ཧ་གོ་གི་རེད། ཁོ་ཕྱི་རྒྱུད་ཀྱི་སྨན་རེད་བ་ནི། དེ་གས་དེ་ཡིན་ཟེར། སེ་འབྲུ་ཤིང་རྩ་སོག་མའི་པི་པི་ལིང་། དོང་གྲ་སྦྱར་བའི་སེ་འབྲུ་ལྔ་པས། བད་ཀན་ཟས་མི་འཇུ་ཕོ་བའི་གྲང་འབྲས་སྐྱུག་དང་ཡི་ག་གཅོད། སྙིང་རླུང་ཁ་གི་ནད་ལ་མཆོག་ཏུ་ཕན་ཟེར་ནི་གང་གས་ཧ་དེ་གཅིག་རེད། ཧ་ཡ་དེ་བྱས། དེ་ནས་འོག་དེ་ལ་ཡང་གླང་ཆེན་གངྒཱ་ཆུ་སྒྱུར་ཞེས་པ་དེ། ད་གླང་ཆེན་གངྒཱ་ཆུ་སྒྱུར་ཆུ་སྒྱུར་ཞེས་པ་དེ་འོག་དེ་གཙོ་བོ་ག་རེ་ཟེར་ན་དེའི་གི་ཆུ་སྨན་གྱི་ཨ་ནི་སྨན་དེའི་གི་ཐོག་མའི་གི་སྦྱོར་བའི་གི་སྟེང་ལ་དེ་སྐད་དེ་རྒྱབ་དུས་ཙམ་པ་ཨ་ནི་ཆུ་འདྲེན་པར་བྱེད་པའི་གི་ཨ་ནི་སྨན་འོ་འདུག་སེ་བྱེད་པའི་གི་ཆུ་སྒྱུར་ཞེས་ཁོ་ར་དེ་རེད། ང་ཚོ་ཡིན་ན་གཙོ་བོ་སྨན་དེ་གི་ཝང་དགུ་པ་རེད་བ། ཁོ་རའི་གི་གི་ཝང་བཅུ་གང་གུར་གུམ་དང་ཙན་དན་དཀར་དམར། ཙན་དན་དཀར་དམར་བ་ལི་གསུམ། ཨུཏྤལ་འོ་སུ་ཀྲིན་གུ་ཀྲེ་ཡང་ཀུ་ཟེར། གསེར་མདོག་བ་རུ་སྐྱུ་རུ་རྣམས། བསིལ་མེ་དྲག་ཤུལ་ཏིག་ཏ་གསུམ། རྒྱ་ཚ་རུ་རྟ་བ་ཤ་གསུམ། གླང་སྣ་སྲས་མཁར་ལྕམ་པ་གསུམ། ད་ནི་ན་མ་དེ་ཆགས་པ་རེད། ཁོ་ཆུ་སྨན་ཆགས་པ་རེད། ག་རེ་ཟེར་ན་དུག་ནད་རུས་ལ་ཞེན་དང་སྨུག་པོ་རྩ་ལ་བྱེར། ཚ་ཆུ་ཚ་བོས་ཁྱད་པར་རྐང་བམ་དག་ལ་བཟང་ཟེར། འོ་དེ་གས་དེ་རེད་བ། དེ་གས་དེ་དཔེར་ན་གླང་སྣ་སྲས་མཁར་ལྕམ་པ་དེ་གས་ཡིན་ན་གང་ག་དུས་དུས་རེད། ཁོའི་གི་དུས་དུས་ཀྱི་སྨན་བྱས། གཞན་དག་དེ་གས་དེ་གང་ག་ཨ་ནི་གཞི་ནས་ཀྱི་ཁོ་རའི་གི་ད་ལྟ་སྨན་གྱི་རིམ་པ་ཆེན་དུ་ཡིན་ན་མ་ཨ་ནི་གི་ཝང་དགུ་པའི་སྟེང་ནས་ཀྱི་མ་ཨ་ནི་ཕར་དེ་ཨ་ནི་འདུག་སེ་གླང་ཆེན་གངྒཱ་ཆུ་སྒྱུར་ཟེར་འདུག་སེ་བྱ་བ་རེད་བ། དེ་ལ་ག་རེ་ཟེར་ན་ཆུ་སྨན་དེ་སྦྱར་དུས་ཙམ་པ་གཞི་ནས་ཀྱི་ཆུ་བསགས་པ་དང་དུས་ཚོད་ནས་ལ་ཡ་དེ་བྱས་ཏེ་ད་མ་སྐྱེ་བ་འོར་མུ་ཆུ་གི་ནང་ལོགས་ཀྱི་ཨ་ནི་སྨན་སྦྱོར་ཁུངས་ལ་ཡ་འོ་འདུག་སེ་ལས། ད་བ་91་དེ་བདེ་བྱེད་ཆུ་སྒྱུར་ཆེ་འབྲིང་ཆུང་གསུམ་དོན་དུ་ནི་གོང་དེ་གཅིག་ཕྱིན་ཚར་བ་རེད། ད་ལྟ་དེའི་གི་བཅོ་ཁང་བདུན་པ་འདི་ད་གིན་གོང་ལ་ཡ་ཡིན་ན་དཔེར་ན་སྲིད་གསུམ་བཅོ་ཁང་ཨུཏྤལ་བ་ལི་ཀ་ཟེར། དེ་འདི་ད་གིན་གོང་ལ་ཕྱིན་པའི་གི་བཅོ་ཁང་བདུན་པའི་སྟེང་ལ་དེ་དང་བུ་མཉམ་པའི་ཨམ་བི་ཀ་ར་ག་རེ་ཟེར་ན། བུ་མཉམ་པའི་གི་ཨམ་བི་ཀ་སྦྱར་བའི་གི་ཨ་ནི་དེ་བྱ་བ་རེད། ག་རེ་ཟེར་ན་བདེ་བྱེད་ཆུ་སྒྱུར་གྱི་སྦྱོར་བ་ཟེར། བདེ་བྱེད་ཆུང་བ་བྱ་ག་ཟེར་སྐྱུ་རུ་ར་དེ་སྦྱར་བའི་གི་བུ་མཉམ་པ་སྦྱར་དུས་ཙམ་པ་ཨ་ནི་ཆུང་ངུ་ཆུང་ངུ་དེ་ཆགས་པ་རེད། ད་བདེ་བྱེད་ཆུང་བ་དེ་ནི་ནང་ལོགས་ལ་ཡ་བཅོ་ཁང་བདེ་བྱེད་དེ་གི་ཆུ་སྨན་གྱི་ཚུར་བསྒྱུར་བ་རེད་བ། ཁོ་རའི་གི་ནང་ལོགས་ལ། དེའི་སྟེང་གསེར་ཕྱེ་གླང་སྣ། གློ་ལང་དཀར་པོ་ཉི་ཀ། ཉི་དགའ་བྱས། དེ་ནས་ཀུན་དགའ་གཞོན་ནུ་ཤེལ་མཁར་དང་། གཟེ་མ་དང་ནི་ཀྲེ་ཡང་ཀུ་བུང་ལམ། ཨ་ནི་ཨ་བི་འགྲེང་པོ་ཡིན་ཟེར། སྐྱུ་རུ་འགྲེང་པོ་ཆགས་པ་ཡིན་ཟེར་དེ་རེད། གོས་ཀྱི་ནང་ལོགས་ལ་ཡ། ཆུ་སྔོན་གྱི་སྟེང་ལ་གསེར་གྱི་བྱེ་མ་བྱས། བློས་བསླངས་ཞེས་པ་དེ་སྡིག་སྲིན་དཀར་པོ་རེད། སྡིག་སྲིན་དེ་ང་ཚོ་རྒྱུན་ལྡན་ད་བང་ཤད་ཟེར་ཡ་འོ་དེ་རེད་ད། དེ་ནས་ཀྱི་ཉི་དགའ་བྱས། ཀུན་དགའ་གཞོན་ནུ་དེ་འུ་སུ་རེད། འུ་སུ། ཀུན་དགའ་གཞོན་ནུ་འུ་སུ་བྱས། ཤེལ་མཁར་བྱས། གཟེ་མ་དང་ནི་ཀྲེ་ཡང་ཀུ། དེ་སྐད་དེ་བུང་མཉམ་ཆ་མཉམ་དུ་སྦྱར་བའི་གི་ཨ་ནི་དེ་ལ་མིང་དེ་ལ་ཡ། ཨ་ནི་ཨམ་བི་ཟེར་དུས་སྐྱུ་རུ། བྱས་དུས་སྐྱུ་རུ་འགྲེང་པོ་ཆགས་པ་ཡིན་ཟེར། ཆེ་ཡི་འབྲིང་། ད་ལྟ་ཆུང་འབྲིང་བྱས། ཆེན་པོ་དེའི་སྟེང་དུང་སྒྲ་དང་ཟེར་དུས་འབུ་སྐྱོགས་རེད། དེ་འབུ་སྐྱོགས་བྱས། འབུ་སྐྱོགས་དེ་ཆུ་སྨན་རེད་བ། ཁུ་སྐྱུར་བསྣན་པ་ཨམ་བི་སྦྱར་ཟེར་བྱས་སྐྱུ་རུ་སྦྱར། ཕྱེ་མ་འུ་སུ། ཕྱེ་མ་འུ་སྐྱུར་ལྷ་མོ་ཡིས། ཐང་གིས་ཕུལ་དང་ཚ་གྲང་སྙོམས། རྩ་སྦུབས་འགག་སྦྱོང་བྱེར་ཚ་དང་། ལྡན་འདུས་ལ་སོགས་ཆུ་རིགས་ཀུན། གསང་བའི་ལམ་ནས་འདྲེན་པའི་མཆོག་ཟེར། འོག་ཏུ་ཕྱེ་མ། དེ་སྐད་དེ་བྱ་བའི་གི་ཕྱེ་མ། སྨན་དེ་ཕྱེ་མ་རེད་ཟེར། ཕྱེ་མ་བྱེད་དགོས་རེད་ཟེར། དེའི་སྟེང་ལ་འུ་སུ་བྱས། སྐྱུ་རུ་བྱས། ལྕམ་པ་ལྷ་མོ་དེ་མ་ཎི་ལྕམ་པ་བྱས། དེ་ཚོ་གསུམ་གྱི་ཐང་བསྐོལ་ནས་ཨ་ནི། དེའི་གི་སྨན་རྟ་ཐང་དེ་བྱས་ནས་འུ་སྐྱུར་ལྷ་མོའི་ཐང་གིས་ཕུལ་ཤོག་ཟེར། འོ་དེ་བཏང་པ་ཡིན་ན་དེ་ནི་གཞི་ནས་ཀྱི་ཚ་ཆུ་གྲང་ཆུ་རྩ་སྦུབས་འགག་པ་འོ་དེ་སྐད་དེ་ཨ་ནི་གསང་བའི་ལམ་ནས་འདྲེན་པའི་གི་སྨན་ཡིན། དེ་ལ་བལྟས་ཏེ་བདེ་བྱེད་ཆུ་སྐྱུར་ཆེ་འབྲིང་ཆུང་གསུམ་ཟེར་འོ་འདུག་ཟེར། ཁོ་སྨན་རྩ་བའི་སྨན་སྦྱོར་སྟེང་ལ་ཡ་རིམ་པས་རིམ་པས་རིམ་པས་བྱས་ཏེ་དེ་སྦྱར་རྒྱུ་རེད། ད་བ་དེ་ལ་ཡ་90རྣམ་རྒྱལ་ཐང་ནག་གི་སྦྱོར་བ་དེ་འཆི་མེད་ནོར་བྲལ་གྱི་མན་ངག་བདུད་རྩིའི་རོལ་མཚོའི་ནང་ལོགས་ནས་བསྟན་པའི་རྣམ་རྒྱལ་ཐང་ནག་གི་སྦྱོར་བ་དེ་རེད། དེ་རིམས་ཀྱི་སྨན་རེད་བ་ཁོ་རེད། རིམས་ཀྱི་དང་པོ་རྣམ་རྒྱལ་ཐང་དམར་གསུམ་ཟེར། དོན་དུ་ག་རེ་ཟེར་ན། དེ་རེད། དམར་པོ་གསུམ་དེ་རེད། དེའི་སྟེང་ལ་ཚ་ལག་ཕག་བྲུན་སྤང་རྩི་སྟག་ཤ་བྱས། སླེ་ཏྲེས་གུར་གུམ་སྟག་ཚེར་ཞུ་མཁན་འདེབས། གསུམ་ཉིད་འདུས་པའི་ཐང་ནག་སྦྱོར་བ་དེ་མ་སྨིན་བྱེར་མ་སྨིན་པ་བྱས། བརྗེད་པ་བྱས། རྩ་སྡོམ་བྱས། དོན་སྣོད་སྲུང་། སྨིན་པ་སེལ་ཞིང་ཀླུ་རྫས་ཀླད་གཟེར་འཇོམས། ཚ་རིམས་བག་ནད་སྐྱོ་གཟེར་མཐའ་དག་ལ། ཀུན་གྱི་སྔོན་དུ་གཏོང་བ་མན་ངག་ཡིན་ཟེར། རྣམ་རྒྱལ་ཐང་ནག་ད་ནད་གཞི། དེ་སྐད་དེ་རིམས་ཀྱི་ནད་ད་དེ་གཙོ་བོ་རིམས་སྤྱིར་ཟེར། ད་གིན་ཁོ་རའི་མདུན་དེ་ལ་འདུག་ག་རིམས་སྤྱིར་བསྔགས་པ་རྣམ་རྒྱལ་ཐང་ནག་དེ་འོ་དེ་སྐད་དེ། དམར་པོ་གསུམ་གཙོ་བོ་བྱས། གཞི་ནས་རིམ་པ་རིམ་པ་རིམ་པ་བྱས་ཏེ་སྟག་ཤ་དེ་སྟག་ཤ་དཀར་པོ་བྱས། དེ་ནས་དེའི་གུ་གི་སྟག་ཚེར་དེ་ཀན་ཊ་ཀ་རི་དེ་རེད། ཀན་ཊ་ཀ་རི་རླུང་ཚད་སེལ་བར་བྱེད་པ་དེ་རེད་བ། ཨ་ནི་ཞུ་མཁན་བྱས། ཡ་གི་གི་དེ་དམར་པོ་གསུམ་དེ། མདུན་གྱི་དམར་པོ་གསུམ་དེ་འབྲི་མོག་སྦྱར་བའི་དམར་པོ་གསུམ་དེ་རེད། ག་ཟེར་ན་བ་དེ་སྦྱོར་བ་ཁོ་རའི་སྦུག་ལ་ཞུ་མཁན་ཡོད་རེད། འོ་དེ་ཡིན་དུས་ཙམ་པ་དེའི་ཆེད། དེ་ནས་བ་དེ་ལ་ཡ་ཚ་རིམས་ཚ་བའི་གི་རིམས་དེ་ནི་བག་ནད་དེ་ཚོ་གང་ག་དེ་རུ་བ་རིམས་ཀྱི་ག་རེ་ཟེར་ན་བྱེ་བྲག་དེ་ནི་བལ་མོ་ཧ་ལི་བར་མས་བཏང་བའི་གི་རིམས་ནད་ཞིག་ཟེར་རྒྱུ་དེ་འདྲ་བལ་ནད་ཟེར་ཡ་དེ་རེད་བ། རིམས་འདྲ་ཟེར་རུ་བ། སྐྱོ་གཟེར་དང་དེ་ཚོ་འགག་ལོ་དེ་ཚོ་གང་ག་རིམས་ཀྱི་ཁོངས་གཏོགས་རེད་བ། འོ་དེའི་གི་སྔོན་ལ་བཏང་དགོས་པའི་གི་མན་ངག་འོ་འདྲ་ཅིག་ཡིན་ཟེར། འོ་དེ་ད་ལྟ་དེའི་གི་ནང་ལོགས་ཀྱི་རྣམ་རྒྱལ་ཐང་ནག་གི་སྦྱོར་བ་དེ་བྱས། རྒྱུན་ལྡན་ང་ཚོ་རྣམ་རྒྱལ་ཐང་ནག་རྣམ་རྒྱལ་དགུ་པ་ཟེར་ཡོད་རེད། སྨན་གྱི་སྦྱོར་བ་སྦུག་ལ་ཡ་ད་ལྟ། དེ་ནས་94དེ་ཕྱི་རྒྱུད་རྗེའུ་གཙོ་བོ་བརྒྱད་པའི་སྦྱོར་བ་ནི་གང་གནང་ག་ཡོད་མ། གསེར་གྱི་གཙོ་བོ་གི་ཝང་ཙན་དན་དཀར། རྩི་ཡི་གཙོ་བོ་བཅོ་ཁང་གུར་གུམ་ཡིན། ཐང་གི་གཙོ་བོ་ཏིག་ཏ་བ་ཤ་ཀ། སྔོ་ཡི་གཙོ་བོ་ཧོང་ལེན་བོང་ང་ཀ་ར་ཟེར། ཀ་ར་དཀར་པོ་བཞི་འགྱུར་རྟ་ལ་བསྒྱུར། དོན་སྣོད་ཀླུ་ཆེན་ཁྲག་མཁྲིས་འཁྲུགས་རིམས་ཀྱི། ཚད་པ་གསར་རྙིང་མ་ལུས་འཇོམས་པར་ནུས། འདི་ང་ཚོ་ཕྱི་རྒྱུད་ཀྱི་ནང་ལོགས་ཀྱི་རྗེའུ་གཙོ་བོ་བརྒྱད་པའི་སྦྱོར་བ་ཕྱི་མ་རྒྱུད། སྦྱོར་ཁུངས་འདི་ཕྱི་མ་རྒྱུད་བྱས། མཛད་པ་པོ་ཨ་ནི་གཡུ་ཐོག་ཡོན་ཏན་མགོན་པོ་རེད་བ། འདི་སྐད་བྱས། ད་ཁོ་བ་གི་ཕན་ནུས་འདི་སོ་སོའི་ཁ་ཐུག་ལ་སྦྱར་རྒྱུ་རེད་ཡ། རྐྱང་པའི་ཕན་ནུས་ལ་ཁ་ཐུག་སྦྱར་ན་ད་ག་རེད། ཁོ་རེ་གི་དེ་གི་ཡིན་ན་གི་ཝང་ཡིན་པ་ནི་ནུས་རྩལ་རེད་བ། ཁོ་རེ་གི་དེ་སྦྱར་ཡག་འོ་འདུག་སེ་ཙན་དན་དཀར་པོའི་ཀླུ་རྙིང་འཁྲུགས་ཚད་སེལ་ཟེར། ཁོ་ཁ་ཐུག་ཁ་ཐུག་འགྲོ་གི་རེད་ཁོ་རེ་གི། དེ་སྦྱར་ཡག་ཡིན་དུས་རྒྱུན་ལྡན་ང་ཚོ་ནང་ཚོ་དེ། དེ་མ་ག་སོ་ར་ཀ་ལི་ཁག་པ་དག་དེ་སྐད་དེ་གེ་གེ་མ་རེད་ཁོ། ཁ་ཐུག་ཁ་ཐུག་འགྲོ་གི་རེད། ད་ཡིན་ནའི་གི་རྩུ་རྒྱས་ཆ་མཉམ་དང་རྩུ་ཉེ་རྩུ་རྒྱས་ཀྱི་ནང་ལོགས་ལ་ནད་གཞི་ལ་ལྟོས་ཏེ་ཨ་ནི་ཁོ་ག་ལ་བེད་སྤྱོད་གཏང་གི་ཡིན་ན་ཁོ་གཙོ་བོ་ལ་དུས་འགོ་རེད་ད། རྩུ་རྒྱས་ཆ་མཉམ་ཟེར་ན་ད་བ་དེ་ཆགས་རེད་དེ་ན་ཚ་གང་ག་ཆགས་ན་གི་མ་རེད་བ། དཔེར་ན་གློ་བའི་ནད་ནང་ལོགས་ལ་བཏང་ཡིན་ན་བཅོ་ཁང་དེ་གཙོ་བོ་བྱེད་རྒྱུ་རེད་བ་ཁོ་རེད་གི། འོ་དེ་ལྟ་བུ་རེད་ཁོ། སྦྱར་ཡག་དེ་ནང་ལོགས་ལ། རྒྱུན་ལྡན་ནང་ལོགས་ལ་ཡ་ཡང་དཔེར་ན་སྨན་སྦྱོར་ཁོ་རའི་ལག་ལེན་ཐོག་ལ་ཨིན་འདྲ་ཡོད་རེད། ཁོ་རའི་གི་ཁག་ཅིག་ནང་ལོགས་རྩུ་རྒྱས་ཆ་མཉམ་དུ་སྦྱར་བ་ཡིན་ཟེར་ཡ་དེ་འདྲ་ཆ་མཉམ་ཡིན་ན་གང་ག་ཆ་དེ་ཕུད་པའི་གི་ཨ་ནི་སོ་སོའི་དོན་སྣོད་ཀྱི་ནད་ག་གི་ཡིན་ནའི་གི་དེ་གཙོ་བོའི་སྨན་སྦྱོར་དེ་བྱས། ཨ་ནི་གཞན་དག་དེ་གས་དེ་གང་ག་ཁོ་ཆ་མཉམ་དུ་སྦྱར་བཞག་ཡ་འོ་དེ་རེད། ད་རྗེའུ་གཙོ་བོ་བརྒྱད་ནི་ནང་ལོགས་རྗེའུ་རྩུ་རྒྱས་ནུས་བསྟུན་དང་ཟེར་ནི་དེ་རེད། ཁོ་རའི་གི་དོན་དུ་ནི་གཙོ་བོ་ཉེར་ལྔ་རེད། ཁོ་རའི་གི་སྦྱོར་བ་རང་དེ་ད་ལྟ་དེ་གི། དེ་གཙོ་ཆེ་ཡ་ད་ལྟ་ང་ཚོ་གསལ་ཤོས་བྱས་མིན་ན་ཡང་ཏིག་སྨན་གྱི་སྦྱོར་སྤེལ། ཟེར་ཡ་ད་ལྟ་དེ་གི་འཆི་མེད་བདུད་རྩིའི་བཅུད་ལེན་ཟེར་ཡ་ད་ལྟ་དེ་ཚོའི་གི་འཇུ་བའི་ནང་ལོགས་ལ་ཡ། ད་ལྟ་དེའི་གི་མ་གཏོགས་གཞན་དག་དེའི་གཙོ་བོ་ཉེར་ལྔ་དེ་དེའི་སྦུག་ལ་ད་ལྟ་དེའི་གི་ཉེར་ལྔ་བརྒྱ་རྩ་དང་དེ་ཚོའི་སྦུག་ལ་ཡོད་རེད། ཡིན་ན་ཡང་ཁོའི་གི་ཅུང་ཞིབ་ཕྲ་ཚད་དེ་འོ་དེ་གས་དེ་རེད། ད་ལྟ་ནི་ལ་ག་རེ་ཟེར་ན་གཙོ་བརྒྱད་ནོར་བདུན་ཟེར་ན་གཙོ་བོ་བརྒྱད་བྱས་ཨ་ནི་ནོར་བུ་བདུན་དང་བྱེད་དུས་ཨ་ལ་དོ་རུ་15སླེབས་ཚར་སོང་། དེའི་སྟེང་ལ་ཟེར། ད་15འི་སྟེང་ལ་ཡ། ཨ་ནི་སྟར་བུ་རྒུན་འབྲུམ་ལི་ཁ་ཐུག་གསུམ་བརྒྱབ། ཤིང་ནགས་སྤང་རྒྱན་དཀར་པོ་པ་ཡ་ཙ་ཟེར་གསུམ་བརྒྱབ་དྲུག་བརྒྱབ། ཨ་ཀྲོང་བ་ཡི་གློ་བ་ཟི་ར་དཀར་ཟེར་བདུད་རྩི་ལོ་མ་བྱ་བའི་25ཟེར། ཨ་ནི་དེ་རེད། གཙོ་བོ་ཉེར་ལྔ་མན་ངག་ཁ་མཚར་ཅན་ཟེར་འོ་འདུག་བྱས་པ་རེད། དེ་ནི་ཁོ་ཅེ་ནི་ལ་ཡ་བ་ལོ་བྱ་བ་བ་ལོ་25ཟེར་བྱས་པའི་གི་ཁོ་འགྱུར་བ་ཅིག་བྱུང་བ་རེད། དོན་དུ་དེའི་གི་ནང་ལོགས་ལ་ཡ། སྲོ་ལོ་དང་བ་ལོ་གཉིས་བརྗེ་པོ་བརྒྱབ་པ་མ་གཏོགས་ཤེས་ད་ག་རེད་བ། ཚད་པ་ཆེ་ཆུང་གློ་དང་རུས་ལ་བྱེད། གློ་ཆེན་སྒོ་ཁ་དབུགས་སྡུག་གྱེན་མི་འཕེལ། གློ་ཡི་རྒྱས་ཤིང་ཚང་ནས་དབུགས་སྡུད་དཀའ། སྒུག་ན་གློ་སྐྱུག་བྱེད་ཅིང་ཉལ་མི་བདེ་ཟེར་བྱས། ལུད་པ་མང་དུ་ལུ་ཞིང་སྣ་ཚུར་དཀའ། རོ་སྟོད་ཚ་ཞིང་ལྕེ་ལ་ལྡང་ཞིང་གི། ཚ་སེར་ཚ་ཚུར་གློ་བ་མཁྲིས་རྒྱས་ཏེ། གློ་ནད་རྒྱས་ལ་སྨན་འདི་ལེགས་པས་བཅོས། གཙོ་བོ་ཉེར་ལྔའི་གི་ཕན་ནུས་དག་རེད། ད་ཁོ་ང་ཚོ་རྒྱུན་ལྡན་གཙོ་བོ་ཉེར་ལྔ་ཟེར་མ་ལུགས་བྱས། གཙོ་བརྒྱད་ནོར་བདུན་ཟེར་དུས་ཡང་དཔེར་ན་ཨོ་ད་དེ་ག་རེ་ཡིན་ན་གཙོ་བརྒྱད་ནོར་བདུན་ཚུལ་བཞིན་སྦྱར་ཟེར་ན་ག་གི་ཡིན་ན་དོན་དུ་དེ་དེ་རེད། གཙོ་བོ་ཉེར་ལྔའི་གི་སྨན་སྦྱོར་དེ་རེད། རྒྱུན་ལྡན། དེ་ག་རེ་ཟེར་ན། གློ་བའི་གི་ནང་ལོགས་ཀྱི་སྨན་བྱས། ད་བ་དེ་ལ་བསིལ་སྨན་གྱི་ནང་ལོགས་ནས་ག་བུར་ཉེར་ལྔའི་སྦྱོར་བ་ནི་ཕྱི་རྒྱུད་ཀྱི་ག་བུར་ཉེར་ལྔ་དེ་རེད། ག་བུར་ཉེར་ལྔའི་སྦྱོར་བ་ད་ག་རེད། དེ་གི་ག་བུར་བཟང་པོ་དྲུག་དང་ཨ་ག་རུ། ཙནྡན་དཀར་དམར་ཨུཏྤལ་གེ་སར་གཉིས་ཟེར་བྱས། རུ་ཏ་ཟི་ར་དཀར་པོ་བ་ལི་ཀ། ཤིང་ཚ་ཆུ་སྲིན་སྡེར་མོ་པོ་ཤའི་རྩེ། སྤང་སྤོས་རྡོ་དྲེག་དམར་པོ་བུ་སུ་གང་། ཚ་གྲང་འབྲས་བུ་གསུམ་དང་ཚ་བ་གསུམ་ནོ་གཉིས་དེ་བ་གི་དེ་དེ་རེད། ཁོ་ག་རེ་ཟེར་ན་ཁ་སྒྱུར་གྱི་སྦྱོར་བ་དེ་རེད། བྱས་ཙང་གི་ཕྱི་རྒྱུད་ཀྱི་གྲངས་ཀ་བརྒྱབ་དུས་སྨན་སྦྱོར་ནང་ལོགས་ལ་ཨ་ནི་གཉིས་ག་བུར་ཉེར་ལྔ་གཉིས་ཐོན་གྱི་རེད། ཁོ་གི་གཉིས་ཐོན་ཡག་དེ་ཚ་གྲང་ནས་ལྟོས་ཏེ་ཨ་ནི་འབྲས་བུ་གསུམ་དང་ཚ་བ་གསུམ་དེ་སྦྱར་རྒྱག་རེད། ཁོ་རེ་གི་གྲང་ཤས་བྱས་ན་ཨ་ནི་འབྲས་བུ་གསུམ། ཚ་ཤས་བྱས་ན་ཚ་བ་གསུམ། དེའི་གི་ནང་ལོགས་ཀྱི་ད་ལྟ་དེའི་གི་སྨན་དེ་གི་དེ་རེད། ཡིན་ཡང་བྱས་ན་ནི་ཕྱི་རྒྱུད་ཀྱི་དེ་རེད། རྒྱུན་ལྡན་ཕྱི་མ་རྒྱུད་ཀྱི་སྦྱོར་བ་ད་ག་རང་རེད། སྦྱོར་བ་དེ་འདིའི་ཁ་ཐུག་ལ་དམིགས་བསལ་གྱི་ད་ལྟ་བདུད་རྩི་བུམ་བཟང་ནང་ལོགས་ལ་ཡང་སྦྱོར་རྫས་དེ་ཕབ་པ་རེད་བ། དངོས་བསྟན་མ། འོ་དེ་མ་གཏོགས་གཅིག་པ་རེད། དོན་སྣོད་ཤ་པགས་རྩ་རུས་ཚད་པ། འགྲམས་འཁྲུགས་རིམས་དུག་ཚད་པ་གསར་རྙིང་དང་། དྲེག་གྲུམ་མེ་དབལ་བྱང་ཁོག་ཐེག་ས་ན། ལུས་ལ་གནས་པའི་ཚད་པ་མ་ལུས་ཅིང་། ཁྱད་པར་མཚན་ཉིད་བྱེ་བ་གཏིང་ནས་འདོན་ཟེར། འོ་དེ་རང་རེད་ཤག་འདི་གས་དེ་བྱས། ད་དེའི་འོག་དེ་ལ་གསོ་ལུམས་དེ་སྐྱོན་གཙོ་ད་ལྟ་དེ་གི་ག་རེ་ཟེར་ན་བདུད་རྩི་བུམ་བཟང་རང་གི་སྦྱོར་བའི་གི་ཁུངས་གཏུགས་རེད་ཤག་ཁོ་རེ་གི་གླ་རྩི་ཤིང་ཀུན་བྱེ་སྟར་ཀ། ག་བི་ཕོ་གསུམ་ལི་ཤི་རྣམས། ཞེ་སྟག་རས་དུམ་མར་ཁུར་བཙོ་ཟེར། མ་དྲག་སོས་པར་བཟུང་བ་ཡིས། སུ་སྲིན་སུ་ལུང་ལ་སོགས་འཇོམས། འདབ་མ་སེང་གེ་ལག་བླངས་ཡིན། ད་ང་ཟེར་མིའི་ཁྱད་ཆོས་ཡིན། འོ་དེ་སོ་སུ་སྲིན་དང་དེ་ཚོ་ལ་དེ་གི་རས་དུམ་བརྒྱབ་ནི་ཨ་ནི་གཞི་ནས་བཙོས་ནི་བྱ་བཞག་ཡ། འོ་དེ་རེད། སུ་ལུང་ཟེར་ང་ཚོ་སྔོན་མ་ནས་གི་ད་དུ་ལག་ལེན་བྱེད་སྲོལ་ཡོད་བསྡད་པ་འོ་འདྲ་རེད། ད་ལྟ་ནི་བྱས་ཙང་དེ་གི་ཡིན་ན་དཔེར་ན། ཨའོ་ཆོས་རྗེ་གིས་དེ་ནི་དེ་བཟོ་ལུགས་དོན་དུ་བྱས་པ་ཡིན་ན་དཔེར་ན། བཟོ་དཀའ་བའི་གི་ཡིན་ན་དཔེར་ན་མཛེས་པ་ཡིན་ཟེར་བ་རེད། 98དེ་ཟིན་ཏིག་མཛེས་རྒྱན་ནང་ལོགས་ཀྱི་ཡེར་སྨན་རྡོ་རྗེ་རབ་འཇོམས་དང་ད་དེ་གཉིས་ཡོད་རེད་ནི། ནི་དེ་རེད། ད་ལྟ་དེ་གི་དུག་རབ་ཟེར་ཡ་དེ་ཁག་གཉིས་ཡོད་རེད་དེ། རྒྱུན་སྤྱོད་ཀྱི་དུག་རབ་དེ་ཨ་ནི་ནི་རེད། ད་ལྟ་ད་ལྟའི་ནི་རེད། ག་རེ་ཟེར་ན། རྡོ་རྗེ་རབ་འཇོམས་ཟེར་ཡ་དང་། གཅིག་ནི་ཁ་ཐུག་རང་ལ་མདུན་དེ་ན་ཡེར་སྨན་ཟེར་བྱ་ཡོད་རེད། གཞན་ཡིན་ན་དཔེར་ན་རྡོ་རྗེ་རབ་འཇོམས་གཉིས་ཡོད་རེད་རྒྱུན་ལྡན། རེད་དེ་ནི་ཟིན་ཏིག་མཛེས་རྒྱན་གྱི་ནང་ལོགས་ལ་ཡ་ག་རེ་ཟེར་ན་ཟིན་ཏིག་མཛེས་རྒྱན་ནང་ལོགས་ཡ་དེ་ཡོད་རེད། ནད་ཀུན་འཇོམས་པའི་རྡོ་རྗེའི་མཚོན་ཨ་རུ་ར་བྱས། རླུང་ཁྲག་འཇོམས་པའི་གཟི་ཅན་གྲི་དེ་རུ་ཏ་བྱས། གཉན་ནད་འཇོམས་པའི་མ་གི་ཏ་དེ་གླ་རྩི་བྱས། འདུས་ནད་འཇོམས་པའི་དྲི་གཅིག་ཆུ་དེ་གུར་གུམ་བྱས། མཁྲིས་ནད་འཇོམས་པའི་གསལ་བྱེད་སྔོ་དེ་དེ་བྱས། བ་ཤ་ཀ་བྱས། རྩ་ནད་འཇོམས་པའི་མེ་ཏོག་དམར་ཟེར་ཡག་དེ་གུར་གུམ་དེ་བྱས། ཁྱད་པར་སྨན་མཆོག་གྲོགས་པོ་ཡིན། ད་རྩ་བའི་སྨན་མཆོག་སྨན་དེ་དྲུག་དེ་བྱས། ཁ་ཚ་སྟག་ཤ་རྩེ་གསུམ་སྨན་ཟེར། སྟག་ཤ་དེ་བྱས། སྟག་ཤ་དཀར་པོ་བྱས། དེའི་ནང་ལ་རྩེ་གསུམ་དེ་བྱེ་ཐང་ཀ་བྱས། མ་རུ་རྩེ་བྱས། ལང་ཐང་རྩེ་བྱས། འོ་དེ་ཚོ་གསུམ་དེ་བསིལ་སྨན་གསུམ་འགྲོ་བ། ལིང་ཏོག་ཤ་རྩེར་ན་བ་འཇོམས་ཟེར། རླུང་ཁྲག་འཁྲུགས་པའི་ནད་རྣམས་དང་། ཡ་མ་དཀར་ནག་ཁྲ་གསུམ་ལ། རྡོ་རྗེ་ཕ་ལམ་བཞིན་དུ་འཇོམས། རིལ་བུ་ཕྱེ་མ་གང་ཡང་རུང་། ཟོར་དཀར་མཁས་པའི་ཟབ་རྒྱས་ཡིན། ཨེ་མ་ཨེ་མ་འདི་འདྲ་ངོ་མཚར་ཆེ་ཟེར། ནི་འབྱུང་ཁུངས་ནི་ད་ལྟའི་འདི་སྦྱོར་བ་འདི་གི་ག་མིན་གྱི་ག་མིན་དེ་ཟིན་ཏིག་མཛེས་རྒྱན་ནང་ལོགས་དང་ཐོག་མར་མཛད་པ་པོ་དེ་དེ་ནི་དེ། ཟོར་དཀར་མཁས་པའི་ཁྱད་ཆོས་ཡིན། ཟོར་དཀར་མཉམ་ཉིད་རྡོ་རྗེས་མཛད་པ་ཡིན་ཟེར་ཏེ། མཛད་པར་འདི་ང་ཚོ་མན་ངག་བྱ་བ་རིན་ཆེན་དེ་གི་ནང་ལོགས་ཁ་ཅིག་གི་ཕྱི་གཞུག་ལ་ སྨན་གྱི་སྨན་སྦྱོར་གབ་མིང་མང་པོ་ཞེ་པོ་ཡོད་རེད། འོ་དེ་སྟོན་བཞག་རྒྱུ་དེ་དེ་རེད། འོག་གི་དེ་དེ་ནས་ད་ལྟ་ག་རེ་ཟེར་ན། འདི་ཡིན་ཟེར། ཙན་དན་བརྒྱད་པ་ཟེར་ནི་རྒྱུད་ཀྱི་ཕྱི་རྒྱུད་ཀྱི་ཙན་དན་བརྒྱད་པ་རེད། ད་ནི་ལ་མ་ཕྱི་རྒྱུད་ཀྱི་རེད། ཙན་དན་དཀར་པོ་སྲིད་གསུམ་ལི་ག་ཐུར། སོ་ལོ་རྒོད་འགྲོ་ཤིང་ནགས་ཙན་དན་གྱི། ཀ་ར་བྱ་བའི་ཀླུ་རྫས་རྣག་ཁྲག་ཟེར། ག་རེ་ཟེར་ན། ཀླུ་རྫས་རྣག་ཁྲག་ཟེར་བའི་ཙན་དན་བརྒྱད་པ་ཟེར་ཕྱི་རྒྱུད་ཀྱི་རེད། ནི་ཕྱི་མ་རྒྱུད་ཀྱི་རེད། རྒྱུན་ལྡན་ཡིན་པ་ཡིན་ན། འོག་གི་དེ་རྒུན་འབྲུམ་བདུན་པ་དེ་ཕྱི་རྒྱུད་ཀྱི་རེད། ཕྱི་མ་རྒྱུད་ཀྱི། རྒུན་འབྲུམ་ཅོ་ག་གུར་གུམ་ཤིང་ནགས་དང་ཟེར། གླ་སྒང་ཤིང་རྩ་སེ་འབྲུ། ཀ་ར་སྦྱར། གློ་ཡི་ནད་དང་དབུགས་མི་བདེ་བ་སེལ་ཟེར། རྒྱུན་ལྡན་ཡིན་ན་རྒུན་འབྲུམ་བདུན་པ་དེ་རེད། ནད་ཡང་ཕྱི་མ་རྒྱུད་ཀྱི་དེ་རེད། ད་ལྟ་ཡིན་ན། ནེ་ཙོ་གང་ག་རྒྱུན་ལྡན་ང་ཚོ་ཕྱི་རྒྱུད་ཀྱི་སྨན་སྦྱོར་རང་རེད། ད་ལྟ་འདི་གས་དེ། ད་དེ་ནས་འོག་དེ་ལུང་མོ་བདུན་པ་དེ་ཟིན་བྲིས་གཟི་རྒྱན་ནང་ལོགས་ཀྱི་ནས་ཀྱི། ཟིན་བྲིས་གཟི་རྒྱན་བདུད་རྩི་སྨན་ཚོགས་ཀྱི། བདུད་རྩི་སྨན་མཛོད་ནང་ལོགས་ནས་བལྟས་པའི་གི་ལུང་མོ་བདུན་པ། ལུང་མོ་དེ་རེད། ལུང་མོ་ཨ་རུ་གསེར་མདོག་དང་། ཅོ་ག་ཤིང་ནགས་སོ་ལོ་དཀར། ཙན་དན་དཀར་པོ་ལི་ཤི་སྦྱར། ཆམ་པའི་གཞུག་གི་གློ་རྒྱག་ལ། ཐུན་གསུམ། སྨན་ཐུན་གསུམ་ལས་མི་དགོས་སོ་ཟེར། རྒྱུན་ལྡན་ཡིན་པ་ཡིན་ན་ཁ་མུ་རུ་མུ་མུ་བཏང་ཡག་མེད་རེད། ད་དོན་དུ་ཁ་ལ་མུ་རུ་བསྟན་ནས་ཁོ་ལ་ཡ་དེ་མེད་ཟེར་ཡོད་རེད། ང་ཚོ་ལ་ག་རེ་ཟེར་ན་སྤྱིར་ཡིན་ན་དཔེར་ན་ཐུན་རྫས་ཡིན་གཅིག་སྔ་དྲོ་ཉིན་གུང་བཏང་ནས་ཁོ་པ་རོ་པ་རོ་ལ་ཨ་ནི་མུ་རུ་བསྟན་ན་ཁོ་གི་དེ་བྱེད་ཀྱི་ཡོད་ཟེར། ཁོ་ཡིན་ན་དཔེར་ན་ཆམ་གཞུག་གི་གློ་ཆེ་བོ་ལབ་ཉེན་ལ་ཕན་པོ་ཡོད་བསྡད་པ་དེ་རེད། ད་ལྟ་དེ་ལུང་མོ་བདུན་པ་དེ། ལུང་མོ་བདུན་པ། དེ་ནས་ཨ་རུ་10་པ་དེ་ཕྱི་རྒྱུད་ཨ་རུ་10་པ། ད་རང་གོང་དུ་བཤད་པའི་གི་ཨ་རུ་24་ཕྱིན་པ་རེད། ཨ་རུ་18་ཕྱིན་སོང་ང་། དོན་དུ་ནི་དེའི་ནང་ལོགས་ལ་ཡ་ཕྱི་མ་རྒྱུད་ཀྱི་ནང་ལོགས་ལ་ཡ། ག་རེ་ཟེར་ན་ཨ་རུ་ར་དང་གུར་གུམ་སོག་མའི་དང་ཟེར། གུ་རེ་གཞུང་ཚིག་རང་རེད། བྲག་ཞུན་ཏིག་ཏ་མཁལ་མ་ཞོ་ཤ་དང་། སེང་ཕྲོམ་བཙོད་དང་རྒྱ་སྐྱེགས་ཤོག་ཚར་བཅས། ཀ་ར་བྱ་བ་ཨ་རུ་10་པ་དེ། མཁལ་མ་ན་དང་ཆུ་སེར་སྐེད་པ་འཁོར། ཤ་རྗེས་ཁ་ཚད་མ་ལུས་སེལ་བར་བྱེད་ཟེར། འོ་དེ་གས་དེའི་ནང་ལ་ག་གེ་གནད་འགག་ཆེ་ཡོད་མ་རེད། སེང་ཕྲོམ་དེ་ནི་ཞུ་མཁན་དེ་རེད། དེ་ནི་སེང་ཕྲོམ་ཞུ་མཁན་རེད། གཞན་དག་ཅན་ཤོག་ཚད་དེ་ཁཎྜ་རེད། དེ་ནི་འཇུ་བའི་གི་ནང་ལོགས་ལ་ཡ། ཕྱི་མ་རྒྱུད་ཀྱི་ལེའུ་4་པའི་ནང་ལོགས་ལ་ཡོད་བསྡད་པ་དེ་རེད། འོག་གི་དེ་སོག་མའི་10་པ་དེ་ཕྱི་མ་རྒྱུད་ཀྱི་དེ་རེད། ང་ཚོ་ག་རེ་ཟེར་ན། ཁ་ནད་དང་ཆུ་ཁ་རྡེའུ་ནད་སེལ་བའི་སོག་མའི་10་པ་རྒྱུན་ལྡན། སོག་མའི་སྒ་དང་རྒྱམ་ཚྭ་པི་པི་ལིང་ཟེར། གླ་རྩི་སྡིག་སྲིན་ལྕམ་པ་འབྲས་སྣ་གསུམ། འབྲས་སྣ་གསུམ། བོར་ཀ་བྱ་བའི་སོག་མའི་10་པ་དེ་ཁ་མའི་གྲང་བ་རྡེའུ་ནད་ཆུ་ཁ་སེལ་ཟེར། འོ་དེ་ཕྱི་མ་རྒྱུད་ཀྱི་ལེའུ་4་པའི་གི་ཨ་ནི་དེ་རེད། ཁ་ནད་གྲང་བ་སེལ་བའི་གི་ཨ་ནི་སོག་མའི་10་པ་དེ། ད་དཔེར་ན་དེའི་གི་སོག་མའི་ཟེར་དུས་ཡིན་གཅིག་མིན་གཅིག་རྒྱ་གར་སོག་མའི་ད་དེ་རྒྱབ་དགོས་རེད། ད་ནང་ཚོགས་ལ་ཡ། ཁོ་རེ་གི་ཁ་ག་རེ་ཟེར་ན་ཁ་ནད་ལ་གསང་བ་སོག་མའི་ཟེར་བ་རོ་མི་ཟངས་མདོག་ནང་ལོགས་ནས་ད་ག་རེད། འོ་དེ་ཡིན་དུས་བསམ་པ་དེ་བྱས། ད་འོག་གི་དེ་ད་ལྟ་པད་རག་མདོག་ལྡན་དེ་རེད། པད་རག་མདོག་ལྡན་དེ་མཁལ་མའི་གི་སྨན་རེད་དེ། ཡིན་ན་ཡང་ཁོ་མན་ངག་བདུད་རྩིའི་རོལ་མཚོའི་ནང་ལོགས་ནས་གི་དྲངས་པ་ཡིན་ཟེར། དྲངས་པ་མ་ཟད་དེ་ཡིན་ན་པད་རག་ཟེར་བྱས་པའི་ཁ་དོག་བྱས། དོན་དུ་ག་རེ་ཟེར་ན་མདོག་ལྡན་ཞེས་པ་དེ་ཨ་ནི་གཞི་ནས་གི་དོན་དུ་ཧ་ལོ་དཀར་པོའི་མེ་ཏོག་བྱས་ཏེ། ད་དེ་ལ་ཡིན་གཅིག་གི་དེའི་གི་ཕོ་ལྕམ་ཧ་ལོ་དཀར་པོའི་མེ་ཏོག་རྒྱབ་གི་རེད། མིང་དངོས་ད་རེད་རྒྱུན་ལྡན་ད། དེ་ཡིན་དུས་པད་རག་མདོག་ལྡན། མདོག་ལྡན་ལེགས་པ་ཟེར། མདོག་ལྡན་ཟེར་ན་དེ་ནི་དེ་རེད། ཕོ་ལྕམ་ཧ་ལོ་དཀར་པོའི་གི་མེ་ཏོག་དཀར་པོ་དེ་རེད་ད། ཆེན་པོ་དེ་ང་ཚོ་སྒོ་ར་དང་དེ་འདྲའི་ནང་ལོགས་ལ་ཡ་རྒྱུན་ལྡན་ད་སྐྱེས་དེ་ཉིད་ལྡུམ་རའི་གི་ཁོངས་གཏོགས་རེད་བ། དེ་བྱས། གུར་གུམ་ཟེ་མ་སོག་མའི་སྐྱུར་ཞོའི་སྐྱུ་རུ་དུམ་སྒྲིལ་དང་། ཚོས་གསུམ་ཤོག་ཚེར་བྲག་ཞུན་དང་། མཁལ་ཞོ་རྣམས་ཞིབ་པར་བཏགས་ལ་གུང་གཉིས་གཏོང་། ཚ་ཚ་གྲང་ཚ་གྲང་ཐབས་དང་། འགྲམས་ཁྲག་གནད་དུ་ལྷུང་བ་དང་། གཅིན་ཁ་གཉིད་དང་འཆོར་བ་སོགས། མཁལ་མའི་འགྲམས་ལ་དེ་རང་ཟབ། ཁ་འགྲམས་ཀྱི་ནད་ལ་ཡ་བེད་སྤྱོད་བཏང་ཡ་འོ་དེ་རེད་ཟེར་བ་རེད་དེ། དེའི་ནང་ལོགས་ལ་ཤོག་ཚེར་ཡ། ཤོག་ཚེར་དེ་གང་ག་ཁཎྜ་རེད་གཅིག་གྱུར་ལ་ཡ། ཨ་ནི་མཁལ་ཞོ་ཞེས་པ་དེ་མཁལ་ཞོ་དཀར་པོ་དེ་རེད་རྒྱུན་ལྡན། དེ་མ་གཏོགས་ཡང་མི་འདུག་དེ་ནི་གཞན་དག་དེ་གས་དེ་གནད་འགག་ཆེ་ཡ་མི་འདུག་སྐྱུར་ཞུན་དེ་སྐྱུར་ཞུན་ཡག་ཤོས་བྱུང་ན་སྐྱུར་ཞུན་ཡང་ཁཎྜ་རེད་ང་ཚོ་ལ་ཡ། ཁཎྜ་རྒྱབ་ཐུབ་ན་ད་དེ་རུ་བ། སྐྱུར་པའི་བར་ཞུན་གྱི་ཁཎྜ་རྒྱབ་ཡ་འོ་དེ་གས་དེ་རང་རེད། དེ་ནས་105་དེ་དེ་རེད། འཛག་གཅོད་ཉི་ཟླ་ཟུང་སྦྱོར། ཨ་བྲག་ཉི་ཟླ་ཟུང་སྦྱོར་དེ་རེད། ད་དོན་དུ་བྱས་ན་ནི། ཨ་བྲག་ཉི་ཟླ་ཟུང་སྦྱོར་དོན་དུ་བྱས་པས་ན་ཨ་རུ་10་པའི་སྟེང་ལ་ཡ་བྲག་ཞུན་9་པ་སྦྱར་རྒྱུ་རེད། ཨ་བྲག་དེ་ནི་ད་དེ་ཆགས་པ་རེད། ག་རེ་ཟེར་ན་ཨ་རུ་10་པ། ག་རེ་ཟེར་ན་ཨ་རུ་10་པ་བྲག་ཞུན་9་ཟེར། མཉམ་སྦྱོར་སྐྱུ་རུ་སྐྱུར་ཞུན་བསྣན་ཟེར། ཁོའི་སྟེང་ལ་ཨ་ནི་སྐྱུ་རུ་བྱས་སྐྱུར་ཞུན་བསྣན། 21་སྦྱོར་བས་མཁལ་འགྲམས་ཀྱི། དོན་དུ་ཨ་བྲག་ཉི་ཟླ་ཟུང་སྦྱོར་ལ་སྨན་21་ཡོད་རེད། སྦྱོར་བ་21་ཡོད་དུས་ཨ་ནི་དེ་ལ་ཡང་དཀར་དམར་ཁམས་ཚ་མཐའ་དག་ལ་ཕན་པ་མྱོང་གྲུབ། ག་རེ་ཟེར་ན་ཕན་པ་མྱོང་གྲུབ་སྨན་འབུམ་ལུགས། དེ་གས་དེ་ཡིན་ན་དཔེར་ན། དེ་གི། དེ་གི་ནང་ལོགས་ཀྱི་ད་ལྟ་དེ་སྟོད་ལུགས་རེད། དོན་དུ་བྱས་ན་ནི་བྱང་ལུགས། ཨ་འདྲ་ཅིག་གི་ཡིན་ན་དཔེར་ན་སྦྱོར་བ་ཐོག་མའི་གི་དེ་དོན་དུ་བྱས་ན་སྨན་དེ་མ་གཏོགས། འོག་གི་དེ་ཡིན་ན་དཔེར་ན་སྐྱུ་རུ་སྐྱུར་ཞུན་དེ་མ་གཏོགས་བཤད་དེ་རེད། ཨ་རུ་10པ་དང་བྲག་ཞུན་9པ་མཉམ་སྦྱོར་བྱེད་རྒྱུ་རེད། འོ་དེ་ཡིན་ཟེར། དེ་ནས་བྲག་ཁྱུང་13ཟེར་དོན་དུ་བྲག་ཞུན་9པ་དང་ཁྱུང་ལྔ་སྦྱར་རྒྱུ་རེད། ཁོ་རའི་གི་ནང་ལོགས་ལ། ཡིན་ཀྱང་སྨན་གྱི་སྦྱོར་བ་13གྲུབ་པས་ན་བྲག་དེ། སྤྱི་འཐུས་འཆི་མེད་ནོར་འདྲེན་གྱི་ནང་ལོགས་ནས་དེ་ཀརྨ་ངེས་ལེགས་ཀྱི། བྲག་ཞུན་གླ་རྩི་གུར་གུམ་གསོར་སྨན་དང་དོམ་མཁྲིས་བོང་ཀ་འཇིབ་རྩི་ཨ་རུ་ར། ག་དུར་ཀ་ར་ཆ་མཉམ་བྲག་ཞུན་9 རུ་བ་དེ། དེ་དེ་སྨན་ཆེན་རུ་རྟ་ཤོ་ཏ། ཨ་ནི་དམིགས་བསལ་གྱི་མིའི་ནང་ལོགས་ལ་ག་རེ་ཟེར་ན་ཉེ་འདོད་ཀྱི་སྨན་དེ་ཐིམ་པའི་གི་གར་ནག་བྱ་བ་རེད། དེ་ག་གིའི་ཚབ་རེད་ཟེར་གླ་རྩིའི་ཚབ་དེ་རེད། ག་ཟེར་ན་བྲག་ཞུན་9པའི་ཡ་གིའི་མགོ་ལ་ཡ་གླ་རྩི་ཅིག་ཕྱིན་ཙང་དེ་འདྲའི་བསམ་པ་བྱ་བའི་གི་སྦྱོར་བ་འདིར། བྲག་ཁྱུང་ཞེས་གྲགས་སྟོད་སྣོད་ཀྱི་ཁྲག་མཁྲིས་དང་ཟེར། ཕོ་ལོག་གཉན་སྲིན་གཟེར་རིགས་གང་ཡིན་ཡང་ཕོ་བར་བབས་ལ་བདུད་རྩིར་གྱུར་པ་ཡིན་ཟེར། རྒྱུན་ལྡན་ང་ཚོ་བྲག་ཁྱུང་བྲག་ཁྱུང་ཟེར་འོ་དེ་དོན་དུ་བྲག་ཁྱུང་13ཟེར་ཁོ་རང་གི་སྦྱོར་བ་གྲངས་བྱས་པའི་ནང་འོ་དེ་བརྒྱད་དེ་རེད། ཁོ་ཉེ་འདོད་དེ་ཕར་འཐེན་དུས་ཙམ་པ་དེ་ནི་13དེ་ཆགས་པ་རེད། ཁོ་རང་གྲངས་ཀ་བརྒྱབ་ན་14ཙམ་ཡོད་རེད་བ། དེ་ཐོད་པ་དེ་འོ་དེ་ཆགས་པ་རེད། 117དེ་ལི་ཤི་དྲུག་པ་ནི་ཕྱི་རྒྱུད་ཀྱི་ལི་ཤི་དྲུག་པ་དེ་རེད། དེ་འདོད་ལས་སོ་ལི་ཤི་གཙོར་བསྐྱེད་བཅོ་ཁང་ཤེལ་མངར་དང་སྤང་རྒྱན་དཀར་པོ་རུ་རྟ་ཨ་རུ་སྟེ་དྲུག་དེའི་སྟེང་རྒུན་འབྲུམ་ཁ་ཆེ་གུར་གུམ་གླ་སྒང་ཤིང་རྩ་སེ་འབྲུ་བཅས་ལི་ཤི་11པ་ཟེར་མ་ནུ་བཞི་པའི་ཐང་གིས་ཕུལ་གྱུར་ན། སོ་ཁ་དབུགས་མི་བདེ་བའི་གི་ནད་ཀུན་སེལ་ཟེར། དེ་ཁོ་རའི་གི་རྩ་བའི་དེ་ཡ་དུག་བདུན་གྱི་དེ་རེད། ཕྱི་རྒྱུད་ཀྱི་སྦྱོར་བ་དེ་རེད། ཕྱི་རྒྱུད་ཀྱི་དེའི་ནང་ལོགས་ལ་ཡ་ཡིན་ན། དེའི་སྟེང་ལ་ཡ་སྨན་དེ་གས་དེ་རྒྱབ་དུས་ལི་ཤི་11ཟེར་སྦྱོར་བ་དེ་འདྲས་ཅིག་གྲུབ་པ་རེད་ཟེར། འོ་དེ་གས་དེ་དེའི་གི་སྨན་རྟ་དེ་ཡིན་གཅིག་གི་མ་ནུ་བཞི་པའི་གི་ཐང་གིས་ཕུལ་ཤོག་ཟེར། མ་ནུ་ལི་ཁྲི་ཀན་ཏྲ་གིར་བཀའ་རྒྱ་ར་བ། འོ་དེ་གས་དེ་ཐང་བསྐོལ་ཏེ་ཨ་ནི་བསྟེན་ཤོག་ཟེར། འོ་དེ་ཡི་དེ་རེད། 108དེ་འཆི་མེད་སད་སེར། འཆི་མེད་སད་སེར་ལ་ནི་གོང་སྨན་པའི་ལུགས་རེད། གོང་སྨན་པའི་གི་ལུགས་བྱས་ཁོ་རེད། ད་དོན་དུ་བྱས་པས་ན་ནི་དེ་རེད། རྒྱུན་ལྡན་ནས་བྱས་ན་གཏུམ་པོ་ཁྱུང་རྒོད་ཆ་གཅིག་ལ། ཨ་མི་ཏ་ནི་ཆ་ལྔ་སྟེ་ཟེར། གཏུམ་པོ་ཁྱུང་རྒོད་ཆ་གཅིག་ཞེས་པ་དེ་བཙན་དུག་བྱས། ཨ་མི་ཏ་ནི་ཆ་ལྔ་ཞེས་པ་དེ་ཨ་རུ་གསེར་མདོག་བྱས། ཨ་ཡ་ལྡན་པ་ཆ་གསུམ་བསྡེབས་ཞེས་པ་དེ་ཨ་ཡ་ལྡན་པ་དེ་ཨ་ཡ་དེ་རུ་རྟ་བྱས། རྩ་ཡ་ཞེས་བྱ་ཆ་གཉིས་དང་ཞེས་པ་ཤོ་ཏ་ནག་པོ་བྱས། ཀ་ཏུ་ར་ནི་ཆེད་དུ་བཏོན་ཞེས་པ་ཀ་ཏུ་ར་ཞེས་པ་དེ་དེ་བྱས། གླ་རྩི་བྱས། སྲིན་འདྲ་སྟོང་སེལ་བོ་འཇོམས་ནི་སྲིན་འདྲ་སྟོང་སེལ་དེ་བྱེ་ཐང་ཀ་དེ་བྱས། སྨན་གྱི་ནང་ལོགས་དེ་ཡི་གང་ག་མིན་རྐྱང་རྐྱང་རེད། བྱེ་ཐང་ཀ་བྱས། སྲིན་འདྲ་སྟོང་སེལ་བོ་འཇོམས་ནི་སྦྱོར་བ་འདི་དང་བུང་མཉམ་བྱས། དོན་དུ་ཁྱུང་ལྔ་རེད། བདུན་འདི་གང་ག་ཁྱུང་ལྔའི་སྟེང་ལ་ཡ་ཁྱུང་ལྔའི་སྨན་སྦྱོར་གྱི་བུང་རྫས་འདི་བྱེ་ཐང་ཀ་རྒྱབ་དུས་བྱེ་ཐང་དྲུག་པ་རེད་བ་གོ། ཆགས་རོ་ཁོ་རའི་གི་ནང་ལོགས་ལ་ཡ་ཡིན་ན། བྱེ་ཐང་དྲུག་པ་ཟེར་བ་ད་དོན་དུ་ཁོའི་མིང་བྱས་འཆི་མེད་སད་སེར་ཟེར་ལབ་རོ། སྦྱོར་བ་འདི་དང་བུང་མཉམ་བྱས། མགོ་སྲིན་སོ་སྲིན་ཁུང་སྲིན་དང་ཞང་སྲིན་པགས་སྲིན་ལ་སོགས་པ་ཚ་སྲིན་གྲང་སྲིན་ལྟ་མི་དགོས། སྲིན་གྱི་གྲོང་ཁྱེར་ཀུན་འཇོམས་ཤིང་མཆོག་ཏུ་གཉན་སྲིན་གླང་ཐབས་སེལ། རྒྱུན་ལྡན་ང་ཚོ་བྱེ་ཐང་དྲུག་པའི་ཟེར་འཆི་མེད་སད་སེར་ཟེར་རོ། འོ་དེ་རེད། དོན་དུ་སྨན་སྦྱོར་ནང་ལོགས་ལ་ཁོ་སྟབས་བདེ་པོ་ཞེ་པོ་རེད། ཁྱུང་ལྔའི་སྟེང་ལ་དེ་རྒྱབ་རྒྱུ་རེད། བྱེ་ཐང་ཀ་རྒྱབ་པ་རེད། ཁྱུང་ལྔའི་བྱུག་རྫས་ཁྱོན་བསྡོམས་ཀྱི་རྒྱ་མ་གཅིག་ཡིན་ན་བྱེ་ཐང་ཀ་རྒྱ་མ་གཅིག་རྒྱབ་པའི་གི་ཨ་ནི་སྦྱོར་བ་དེ་ལ་འཆི་མེད་སད་སེར་འམ་བྱེ་ཐང་དྲུག་པ་ཟེར། འོ་འདུག་སེ་ཐོན་པ་རེད། མི་ག་རེ་ཟེར་ན་གོང་སྨན་པའི་ལུགས་ཡིན། གོང་སྨན་དཀོན་མཆོག་ཕན་བཏགས་ཀྱི་ལུགས། འོ་དེ་གས་དེ་རེད། འོ་དེ་ལ་ཡང་དར་དཀྲིས་ཉེར་ལྔ་དེ་ཡིན་རེད། དར་དཀྲིས་ཉེར་ལྔ་ཟེར། དེ་ཡིན་པ་ཡིན་ན་ད་ལྟ་དེ་གི་ཐོག་མར་རང་བྱས་པ་ཡིན་ན་ད་ནི་དེ་གི་ད་ལྟ་དེ་ག་རེ་ཟེར་ན། སྦྱོར་ཚུལ་གྱི་ནང་ལོགས་ལ་ཡ་ད་ལྟ་དེ་གི་ཀརྨ་རང་བྱུང་རྡོ་རྗེ་དང་ད་དེ་གི་བར་ལ་ཡ་རིམ་པ་ཡོད་བསྡད་པའི་གི་དེ་རེད་དེ། མང་ཆེ་བ་དེ་ད་ལྟ་ཉེར་ལྔ་བརྒྱ་རྩ་དང་དེ་ཚོའི་བུ་ལ་ཡོད་རེད། དར་དཀྲིས་ཉེར་ལྔ་རེད། རྒྱུན་ལྡན་ང་ཚོ་ཡིན་ན་དཔེར་ན་དར་དཀྲིས་མར་དང་ཀ་པི་གསུམ་ཟེར་བྱས། དར་དཀྲིས་དེ་འབྲས་བུ་རེད་བ། ཤིང་དར་དཀྲིས་ཀྱི་འབྲས་བུ་བྱས། མར་ཞེས་པ་དེ་ཤིང་མ་ལེབ་གྲུ་བཞི་གི་ཁོག་པ་ནས་བྱུང་བའི་གི་མར་རྩམ་ཟེར། ད་མར་ཟེར་རྩམ་མ་ཀ་མར་རེད། རྩམ་པ་ལྟ་བུ་ཞིབ་ཞིབ་བྱུང་བསྡད་པ་བྱས། དེ་ནས་གི་ཀ་པི་བྱས། དེ་ནས་དུག་ཉུང་གསེར་མེ་བྲག་ཞུན་གསུམ་བྱས། དེའི་བར་ལ་ཡང་བོང་ཀ་བོང་དཀར་མོན་ཇ་བྱ་རྐང་གསུམ་བྱས། ད་ནི་གང་ག་དེ་རེད། ཁྲོ་ཆུ་གི་སྨན་རེད། གང་ག་དེ་གས་དེ་ཡིན་ན། བྲག་སྤོས་སྤང་རྩི་ཨ་བ་གསུམ་བྱས། དོམ་མཁྲིས་གུར་གུམ་གླ་རྩི་གསུམ་བྱས། གཉའ་ལོ་བ་ལི་ག་དུར་གསུམ་བྱས། ཐ་རམ་བཙོད་དང་འབྲས་བུ་གསུམ་བྱས། ལི་ཁྲི་ཀན་ཏྲ་མ་ནུ་གསུམ་བྱས། དེ་ནས་གི་ཨ་རུ་སྦྱར་བས་25ཟེར། ཞིབ་བཏགས་གངས་ཆུས་ཕུལ་ལ་བཏང་། ཚད་པ་རྒྱུ་མར་འབབ་པའི་རིགས། དམར་ཞ་རྒྱུ་རིམས་རྒྱུ་རྐྱེན་དང་། སྨུག་པོ་ཐུར་འབབ་ཚ་འཁྲུ་དང་། གཉན་ནད་རྒྱུ་སེར་ལ་སོགས་པ་ཟེར་བྱས། རྒྱུ་ལོང་ནད་གྱུར་ཁྲག་མཁྲིས་རིགས། དམར་སེར་སྐྱ་སོགས་འཁྲུ་བ་གཅོད་ཟེར་བ་དེ་རྒྱུན་ལྡན་དར་དཀྲིས་ང་ཚོ་ཁྲོ་ཆུ་གི་སྨན། འོ་དེ་རེད། ད་ལྟ་ནི། དེ་ནས་འོག་དེ་ང་ཚོ་སྤོས་དཀར་18། སྤོས་དཀར་18 དོན་དུ་སྤོས་དཀར་10པའི་སྟེང་ལ་ཡང་ཨ་ནི་སྦྱར་བཞག་རྒྱུ་རེད་དེ། པོད་ཁག་10པ་དེ་གཙོ་བོ་བྱས། ཕན་བདེ་ནོར་བུའི་བང་མཛོད། འོ་དེའི་གི་ནང་ལོགས་ཀྱི་ཀརྨ་ངེས་ལེགས་བསྟན་འཛིན་འཕྲིན་ལས་མཛད་པའི་གི་དེའི་ནང་ལོགས་ལ་ཡ་དེ་རེད། པོད་དཀར་10སྟེང་ད་གིན་གོང་ལ་ཡ་གུ་གུ་10པ་པོད་དཀར་10པ་ཡིན་པ་འོ་དེ་བྱས། དེའི་སྟེང་ལ་ཟེར། པོད་དཀར་10སྟེང་གཏུམ་པོ་ཨ་རུ་ར་ཟེར། ཁ་ཡེར་ཅན་དང་གཤོག་རྩེར་སྟག་ཤ་བ་ཟེར། ཀ་པུ་ར་དང་ཤུ་དག་གུ་གུ་རྣམས། རྩི་ཞིང་བཏགས་ལ་ཀོ་ཏྲ་པ་ནི་ཕུལ་ཟེར། ཆུ་སེར་ཀུ་ལེར་འབབ་པ་དང་ཟེར། ཚ་གྲབས་ཚ་རྒྱུ་ཚ་དྲེག་དང་ཟེར། ཁྱད་པར་ཆུ་སེར་ནག་པོའི་རིགས། མ་ལུས་ཡུལ་ཅན་བག་སྟོན་དང་། དྲེག་གྲུམ་རྐང་པ་མེད་ལ་བསྔགས། རེག་དུག་ཚ་ཤས་ཆེ་བ་ལ། ར་བྲག་གི་དབུའི་བདུད་རྩི་ཡིན་ཟེར། བ་བ་དེ་དེ་རེད། ར་བྲག་གི་དབུ་ཡག་དེ་སྨན་རྟ་དེ་རེད། གཞན་དག་ཉིད་ནང་ལོགས་ལ་ཡང་མི་འདུག་གཏུམ་པོ་བྱ། ཡིན་ཡང་བྱས་པ་ཡིན་ན་ཁོ་རའི་གི་པོད་དཀར་10དེ་གཏུམ་པོ། གཏུམ་པོ་དེ་བཙན་དུག་བྱས། ཨ་རུ་ར་བྱས། ཁ་ཡེར་ཅན་དེ་ཁྱི་ལ་བ་རི་དེ་ལྟོ་ཆ་དེ་བྱས། དེ་ནས་ད་ནི་ནིའི་ནང་ལོགས་ལ་ཀ་ཏུ་ར་མ་རེད། ཀ་པུ་ར་རེད། དོན་དུ་ག་བུར་རེད། ག་བུར་བྱ་དགོས་པ་རེད། དེ་ནས་ཤོ་དག་གུ་གུ་བྱས། རྩི་ཞིང་བཏགས་ལ་ཨེ་ནི་དེ་རྒྱབ་ཤོད། པ་ནི་ཞེས་པ་དེ་པ་ནི་དེ་དེ་རེད། ག་རེ་ཟེར་ན། རྒྱུན་ལྡན་ནས་བྱས་ན་ཆུ་སྐོལ་རེད། ཆུ་སྐོལ་དྲངས། ཆུ་སྐོལ་དྲངས་ལས་ཁུངས། ཆུ་སྐོལ་ལ་པ་ནི་ཟེར་བ། རྒྱ་གར་དང་བལ་ཡུལ་དེ་ཚོ་པ་ནི་པ་ནི་ཟེར་གི་རེད་བ། འོ་དེ་རང་རེད། འོ་དེ་གས་བྱས་པས་ནི་རྒྱུན་ལྡན་གྱི་ང་ཚོ་པོད་དཀར་18ཀྱི་སྦྱོར་བ་དོན་དུ་ཅན་པོད་དཀར་10པའི་གི་སྟེང་ལ་ཡ་ཨ་ནི་སྦྱར་བཞག་རྒྱུ་རེད། དེ་ནས་བ་དེ་ལ་ཡ་རྩ་དཀར་བསམ་འཕེལ་བརྒྱད་པ། རྒྱུན་ལྡན་བསམ་འཕེལ་བརྒྱད་པ་བསམ་འཕེལ་བརྒྱད་པ་ཟེར། ད་མདུན་དུ་ལ་ཡ་ཁོའི་གི་ག་རེ་ཟེར་ན་ཁོའི་གི་སྤྱོད་ཡུལ་དངོས་སུ་སྟོན་ཡོང་དུས་ཙམ་པ་དེ་ནི་ག་རེ་ཟེར་ན་སྤྱི་འཐུས་ཕན་བདེའི་གི་ཆར་རྒྱུན་ཟེར། ང་ཚོ་སྤྱི་འཐུས་ཕན་བདེའི་ཆར་རྒྱུན་གྱི་ནང་ལོགས་ནས་བསྟན་པའི་གི་དེ་རེད། རྩ་དཀར་བསམ་འཕེལ་བརྒྱད་པ་ཉ་གཅིག་ཤེལ་མངར་བཟང་དྲུག་བཟང་དྲུག་བརྒྱད། དེའི་སྟེང་འབྲི་ཏ་ས་འཛིན་དང་སེ་འབྲུ་ཁ་འཛིན། ཚ་གྲང་པགས་ཞིབ་བཏགས་ཕྱེ་མ་ཆུ་སྐོལ་དབུལ། རྩ་དཀར་ནད་ལ་བདུད་རྩི་འདྲ། ཨོ་འདི་གས་དེ་ཡིན་ན་དཔེར་ན། གཙོ་བོ་ག་རེ་ཟེར་ན་དེ་གི་དེ་རེད། ཉ་གཅིག་རེད། ཁོ་རའི་གི་བསམ་འཕེལ་གྱི་ནང་ལོགས་ལ་ཉ་གཅིག་དེ་དང་ཤེལ་མངར་དེ་རེད། རྩ་དཀར་ནད་ལ་ཉ་གཅིག་དང་དེ་རེད་བ། ཤེལ་མངར་དེ་རེད་བ། ཁོ་གཉིས་གཉིས་སྟེང་ལ་བཟང་པོ་དྲུག་བྱས་བསྡོམས་པས་བརྒྱད། སྟབས་བདེ་པོ་རེད། ཉ་གཅིག་དང་ཤེལ་མངར་ཨ་ནི་བཟང་དྲུག་འོ་དེ་གས་དེ་རེད། ད་བ་གི་དེ་གས་དེ་ཁོའི་ནད་གཞི་ལ་ལྟོས་ཏེ་ཨ་ནི་ཁ་རྒྱུག་གི་སྦྱོར་བ་རེད། ཁོས་ག་རེ་ག་རེ་ག་རེ་ཀྱ་ཕོ་བ་ཡག་པོ་དང་དེ་གས་དེ་མེ་དྲོད་ཡག་པོ་མེད་དེ་བ་སེ་འབྲུ་བཅའ་ཡག་དང་དེ་གས་རེད་བ། ཁོ་རེ་གི་འོ་དེ་རྒྱབ་སྟེ་དེ་ནི་དེ་ལ་ལྟོས་ཏེ་ཨ་ནི་གཞི་ནས་དེ་བྱེད་ཤོག་ཟེར། 112པ་དེ་དེ་རེད། ད་དེ་ནས་རྡེའུ་དམར་བའི་གི་ཇོ་མང་ཉི་མ་ཟེར་དེ་ག་གེ་ག་ཧ་གོ་གི་རེད་དེ། རྡེའུ་དམར་བའི་གི་ཇོ་མང་ཉི་མའི་གི་སྦྱོར་བ་ལ་ཟེར། ཨ་རུ་རུ་རྟ་ཤོ་དག་བཙན་དུག་དང་། གླ་རྩི་ཉ་གཅིག་བྱུ་རུ་30སྟེང་བྱས། བྱུ་རུ་མུ་ཏིག་མུ་མེན་ལི་ཤི་ཛ་ཏི་ཁབ་ལེན། ཨ་ག་རུ་ལུང་ལི་སིནྡྷུ་ར། བི་བ་ཏི་ཏྲ་ཏིག་ཏ་གངས་ཏི། ཚལ་དཀར་འབྲུག་རུས་དུ་ལེ་གུར་གུམ་ཤེལ་མངར་ཨ་ལྕགས་ཀ་ར་བཅས། ཇོ་མང་ཉི་མས་མགོ་ཡི་ནང་ཚན་ནད་བཅས། རྩ་དཀར་ཀླད་སེལ་མགོ་སྐོར་ཞ་རིང་དང་། ལྟག་པ་སྒྱེད་ཁུག་རྒྱལ་ཐེབས་མ་ལུས་སེལ། དེ་ནི་ཤ་ཟ་མནྡ་ར་ལི་ཁའི་མིའི་བློ་མཚོ་ལས་ཐོན་འགྲོ་བའི་དཔལ་དུ་ཤར། ཡང་ཡང་མྱོང་གྲུབ་རང་སྲོག་ལས་མ་ལུས། ཀུན་ལས་གཅེས་པའི་སྙིང་པོ་འདི་ཡིན་ནོ་ཟེར་ཡ་འོ་དེ་རེད། ད་ལྟ་དེ་གི་ཡིན་ན་དཔེར་ན། འདི་དོན་དུ་བྱས་པ་ཡིན་ན་ཨ་ནི་རྡེའུ་དམར་བའི་གི་ཇོ་མང་ཉི་མ་རྒྱུན་ལྡན་ཇོ་མང་ཉི་མ་དེ་མཛད་པ་པོ་དེ་དེ་རེད། དེ་ནི་ག་རེ་ཟེར་ན་རྡེའུ་དམར་དགེ་བཤེས་བསྟན་འཛིན་ཕུན་ཚོགས་བྱས། སྨན་ཁོ་རའི་གི་སྦྱོར་བ་རང་དེ་ག་པར་ཡོད་ཟེར། དེ་གི་ག་རེ་ཟེར་ཉེར་ལྔ་བརྒྱ་རྩ། ཨ་ནི་མཁས་མང་ཡོངས་ཀྱི་མགུལ་རྒྱན་ཇོ་ཉེར་ལྔ་བརྒྱ་རྩའི་སྦུག་ལ་ཡོད། ད་འདི་ཕྱིས་སུ་ད་ག་ས་ག་ལ་ཡོད་རེད་བ། དེ་གས་དེ་ཡིན་ན་དཔེར་ན། དེ་གི་འདི་ད་ལྟ་དེ་གི་ནང་ལོགས་ཀྱི་དེ་བྱས་113པ་དེ་ཟིན་ཏིག་བཅུ་གང་བརྒྱད་པ་ཟེར། དེ་ཟིན་ཏིག་ཀོང་སྤྲུལ་ཟིན་ཏིག་དང་དོ་ཚུན་ནས་ཀྱི་བཏོན་བཞག་པའི་གི་དོན་དུ་བྱས་པ་ཡིན་ན་རྒྱུན་ལྡན་དེ་རེད། ཀླུ་ཀུན་དགྱེས་པ་དེ་རེད་ནི། ཀླུ་ཀུན་དགྱེས་པ་ཟེར་གི་རེད། ད་སྔོན་མ་གི་དོན་ཚན། སྲིད་གསུམ་རུ་རྟ་ཙན་དན་གཉིས། གུ་གུ་ནག་པོ་གླ་རྩི་རྣམས། ཀོ་གྲང་གྱི་བུ་བྱིས་པ་ཡི། ཆམ་པ་ཀླུ་ཀུན་ནད་ལས་སྒྲོལ་ཟེར། རྒྱུན་ལྡན་ཀླུ་ཀུན་དགྱེས་པ་ཀླུ་ཀུན་དགྱེས་པ་ཟེར་བ་དེ་རེད། གནས་འདི་དོན་དུ་ནི། སྨན་སྦྱོར་རང་བུ་ལ་ཟིན་ཏིག་བློ་ཁང་གི་ག་ས་ཟིན་ཏིག་བཅུ་གང་བརྒྱད་པ་ཟེར། སྔོན་མ་ད་ལྟ་ཀླུ་ཀུན་དགྱེས་པ་ཀླུ་ཀུན་དགྱེས་པ་ཟེར་རེད་ནི། བྱིས་པའི་གི་སྨན། དེ་ནས་རྒྱ་རུ་14དེ་ཟིན་ཏིག་རྩིས་རྒྱལ་བདུད་རྩིའི་སྨན་མཛོད་ནས་བསྟན་པའི་གི་ཨ་ནི་མོ་ནད་ཀྱི་རྒྱ་རུ་14རྒྱ་རུ་18ཟེར་གཉིས་ཐོན་གྱི་རེད་བ། གཙོ་ཆེ་ཡ་རྒྱ་རུ་14དེ་རང་རེད། དེ་ཡིན་དུས་ཙམ་པ་རྒྱ་རུ་བསེ་རུ་ཤ་རུ་གསུམ་བྱས། ཁོ་རེ། གུར་གུམ་ཚ་ཁ་དུམ་གྲིས་གསུམ་བྱས། ཙན་དན་ཛ་ཏི་སྲོག་སྙིང་གསུམ་བྱས། རྒྱ་སྐྱེགས་བཅོས་དང་གཤོག་རྩ་བཙོ། སེང་ཕྲུག་བ་ཕྲུག་14ལ། འོལ་མོ། འོ་སེ་ཚ་ལ་བྱེ་ཐང་དཀར་ཟེར། ཆུ་སྲིན་སྡེར་ནས། ཆུ་སྲིན་སྡེར་ནས་18ཀྱི་འོག་དེ་བརྒྱད་དེ་ཨ་ནི་ཐོད་པ་ཆགས་རེད། ཕྱི་མ་སུ་རའི་ཆུ་སུ་ར་ཟེར་ཡ་དེ་ཆང་རེད། སུ་རའི་རྟ་ལ་སྐྱོན། ཁྲག་ཞབས་ཀྱི་རུས་རྒྱུ་ཞབས་ཟེར་རེད། དབུ་མ་འཐུང་ཞིང་སྟོད་གཟེར་སོགས། མངལ་ཆུའི་ཁྲག་ཚབས་མ་ལུས་ཟེར་ཟེར། མདུན་དུ་དུ་སྦྱར་བའི་གི་ད་ལྟ་སེང་འབྲུག་བ་རུ་སྦྱར་བའི་གི་14དེ་དེ་རེད། དེ་ནས་དེའི་གི་ནང་ལོགས་ཀྱི་རྒྱ་རུ་14དེ་རེད། ང་ཚོ་མི་ནས་ད་དེ་གས་དེ། དེ་འདོད་བསམ་པ་ནི་སྐད་ནི་དཔེར་ན་ད་རྭ་ཅོའི་རིགས་དེ་ཚོ་ཡིན་པ་ཡིན་ན། དཔེར་ན་དེ་ཡིན་པ་ཡིན་ན་རྒྱ་རུ་ལྟ་བུ་ཡིན་པ་ཡིན་ན་བྱི་ཚན་དུ་བརྔོ་དགོས་ཡ། བསེ་རུ་ཡིན་པ་ཡིན་ན་ཆུ་དར་བྱས་ཏེ་ཆུས་བདུག་དགོས་ཡ། ཤ་རུ་ལྟ་བུ་ཧར་བསྲེག་བྱེད་དགོས་པ། འོ་དེ་ཚོ་གང་ག་འགྲོ་དགོས་པ་རེད། དོན་དུ་བྱས་པ་ཡིན་ན་བསེ་རུའི་ཚབ་ལ་མ་ཁེ་ར། གཞན་ཡང་ཡིན་ན་དེའི་ནང་ལོགས་ཀྱི་དཔེར་ན་ཤོག་རྩི་ཡིན་པ་ཡིན་ན་ཁཎྜ་རྒྱབ་དགོས་ཡ། ད་དེ་གས་དེ་རེད། དེ་འདོད་བསམ་པ་མུ་ནེ་གི་མངལ་སྐྱོན་ཁྲག་ཚབས་ཀྱི་སྨན། འོ་དེ་གས་དེ་རེད། དེ་གཅིག་བྱས། དེའི་བར་དེ་ད་ག་རེད། སྟར་བུ་19དེ། སྟར་བུ་19། རྒྱུན་ལྡན་ཡིན་པ་ཟིན་ཏིག་རྩི་བརྒྱད་བདུད་རྩིའི་སྨན་མཛོད་ཀྱི་ནང་ལོགས་ནས་གསལ་བའི་གི་སྟར་བུ་19ལ། སྟར་བུ་རུ་ཏ་ཛེ་ཚ་ག་རེ་ཟེར་ན་ཛེ་ཚ་སྒ་སྐྱ་དང་བྱས། ཞིམ་ཤིང་ཚ་ལ་བྱང་བུ་གཡེར་མ་དང་བྱས། རྒྱ་ཚ་གླ་བའི་མཇུག་རུས་མདའ་རྒྱུས་དང་ཟེར། རྒྱ་ཚ་ཚལ་དང་འཕང་འབྲས་མ་གི་ཏ། མ་ནུ་ཨ་རུ་རྒུན་འབྲུམ་སྐྱེར་པའི་འབྲས། སྟར་བུ་19ལུས་རྒྱས་དྲི་ཆུ་དབུས་ཟེར་བྱས། མ་ཞུ་བད་ཀན་དང་ག་མེ་དེ་ཟེར། ཁ་ཟས་མི་འཇུ་ཕོ་བ་སྦོས་འབྲས་བྱེད། ཁྱད་པར་མུ་ནེ་ཁྲག་ཚབས་ཁྲག་སྐྲན་སེལ་ཞེས་པ། ཨ་ནི་སྟར་བུ་19འི་གི་སྦྱོར་བ་ནི་ནང་ལོགས་སྐྱོན་ཆེ་ཡ་ཡོད་མ་རེད། ད་ལྟ་མདའ་རྒྱུས་དེ་ཡིན་ཡ་ར་བྱས་པས་ན་མདའ་རྒྱུས་ཁོ་འོ་མ་ཟེར་དེ་རེད། དེ་འོ་མ་ཟེར་ལ་གོ་གི་རེད། ང་ཚོ་སྨན་དངོས་སུ་བེད་སྤྱོད་བཏང་དུས་གཞན་ཡང་མདའ་རྒྱུས་མདའ་རྒྱུས་ཟེར་ཡག་ཅིག་སྨན་ཅིག་ཡོད་དེ། ད་རེས་ནི་ཁོ་མུ་ནེ་གི་སྨན་རེད་བ། ཁོ་རེ་གི་ཡིན་ན། དེ་རེད། དེ་ནས་གི་ད་ལྟ་ཛེ་ཚ། ཛེ་ཚ་ཟེར་ཡག་དེ། ཛེ་ཚ་རྒྱུན་ལྡན་ཡིན་པ་ཡིན་ན་ཛེ་ཚ་དོན་དུ་བྱས་པ་ཡིན་ན་ང་ཚོ་ཡ་བ་ཁྱ་ར་ཡོད་སའི་གནས་ལ་ཡོད་བསྡད་པའི་གི་ཛེ་ཚ། འོ་དེ་རེད། དེ་བྱུང་ཡག་རང་བྱས་པ་ཡིན་ན་དེ་གས་དེ། གཞན་དག་བ་དེ་གས་དེ་དཔེར་ན་འཕང་འབྲས་དང་མ་གི་ཏ་ཞེས་པ་དེ་གླ་རྩི་རེད། ཁོ་རེ་གི་གླ་རྩི། འོ་དེ་གས་མཉམ་དུ་སྦྱར་བའི་གི་ཨ་ནི་སྟར་བུ་19འི་གི་སྦྱོར་བ་ཟེར། རྒྱ་ཚ་དང་ཚལ་ཞེས་པ་དེ་ཅོག་ལ་རེད། ཁོ་རེ་གི་འདི་ཚོ་དཔེར་ན་ཚལ་ཁ་ཟེར་ན་དམིགས་བསལ་གྱི་ཐོན་པ་རེད་མ་གཏོགས་གཞན་རྒྱུན་ལྡན་མང་ཆེ་བ་ཅོག་ལ་དེ་འགྲོ་གི་རེད། འོ་དེ་གས་དེ་ད་116དེ་རྫས་སྲུང་གི་སྐོར་ལ། རྗེ་བཙུན་མ་ཧཱ་གུ་ཎའི་ཟེར་གཡུ་ཐོག་ཆེན་པོས་ཟེར། འགྲོ་བ་ཆེ་འདོད་ཅན་བའི་སྨན་སྒྲུབ་ཀྱི་རྒྱུན་ཁྱེར་གསང་བ་བར་ཆད་བདུད་ཀྱི་གེགས་སེལ་ལས་གེགས་སེལ་ལས་ཚོགས་ལས་སྲུང་རྫས་ནད་གདོན་ཀུན་ཐུབ་ཀྱི་གླ་རྩི་སྡོང་རོས་མུ་ཟི་བཙན་དུག་ཤིང་ཀུན། ཨ་ནི་ཤོ་སྟག་ནག་པོ་ཚལ་སེང་ལྡེང་། ཨ་ནི་ཤུ་ཀྲའི་གི་ཞོ་ཡུངས་ཀར། དེ་ནས་ཀྱི་ཡུངས་ནག་དེ་རྣམས་ཞིབ་བཏགས་ཚིལ་ཆེན་དང་སྦྱར་བ་ཡིན་ན་བ་མེན་གྱི་རའམ་ཡང་ན་སྨྱུག་སྦུབས་སོགས་ཀྱི་ནང་དུ་བླུགས་ལ། དེ་ཉིད་དེ་ནས་ལས་དེ་ཉིད་ལས་གསུངས་པའི་ཇི་བཞིན་སྔགས་ཀྱི་ངར་བཏགས་པའི་གི་རྫས་དེ་རྒྱུན་དུ་ལུས་ལ་བཅིངས། ནད་སོགས་དོགས་པའི་ཚེ། ཨ་ནི་ནངས་སྔར་ཞོགས་པ་སྔ་པོ་ནས་སྔགས་1000བཟླས་ནས་རྫས་དང་སྣ་བུག་ཏུ་བཏབ། དེ་གི་དྲི། དེ་ནས་རྫས་བྱུག་བདུག་འཐུང་བར་བྱས་ན་ནད་གདོན་བར་ཆད་ཡམས་རིམས། ཨ་ནི་ཐམས་ཅད་ཐུབ་པར་ངེས་པ་རེད། རྫས་སྲུང་གི་དེ་རེད། དེའི་ནང་ལ་དཔེར་ན་བདུད་རྩི་བུམ་བཟང་ནང་བསྟན་པའི་གི་རྫས་སྲུང་སྐོར་དེ་འོ་དེ་རེད། རྫས་སྲུང་དང་ད་དེ་ནས་རིམས་སྲུང་གི་སྐོར་ལ་ཡ། རིམས་སྲུང་དུས་སྦྱོར་ཚེ་དབང་ལུགས་ལ་ཡ། དེ་ནི་ན་མོ་གུ་རུ། བེ་ཡ་དུས་པས་ཀྱི་རིམས་སྲུང་རིམས་ནད་སྲུང་བ་ནི་གུ་གུལ་ཤིང་ཀུན་ཤོ་སྟག་ནག། སྨན་ཆེན་དོར་སྟོད་ཨ་ནི་མི་ཏྲ་དང་ཟེར། ཡུངས་ཀར་སྒོག་གཅིག་ཆ་མཉམ་ལ། རིལ་བུ་སྲན་ཙམ་ནང་རེ་བདུག། འགོ་ནད་མ་ལུས་སྲུང་བ་ཅིག་ནི་དེ་རེད། མ་གིའི་གི་ཕྱི་མ་རྒྱུད་ཀྱི་ད་ལྟ་རིམས་སྲུང་རྡོ་རྗེ་དགུ་ལྡན་གྱི་སྦྱོར་བ་དེ་རེད། ཡིན་ཡང་རང་བྱས་ན་ནི། ཁོ་རའི་གི་དེ་སྐད་དེ་གི་ཐུགས་སྨན་གྱི་དཔེར་ན་གུ་གུལ་ནག་པོ་ཤིང་ཀུན་ཤོ་སྟག་ནག་པོ་དང་དེ་སྐད་གང་ག་བ་རོ། སྨན་ཆེན་དང་དོར་སྟོད་དང་མི་ཏྲ་ཡུངས་ཀར་སྒོག་པ་སྒོག་གཅིག་མ་དེ་ཚོས་བྱས་ཏེ་རིམས་སྲུང་གི་སྨན་དེ་རེད་བ། འོ་དེ་སྐད་དེ་རེད། དེའི་བར་ཚེ་གུར་གུམ་ཕྱག་རྡོར་རིལ་བུའི་སྦྱོར་བ་ལ་གུར་གཙོ་བོ་དེ་ནི་རེད། གུར་གུམ་13གྱི་སྦྱོར་བ་དེའི་སྟེང་ལ་ཟེར། དེ་ནི་གཞི་ནས་གི་ཡིན་ན། དངུལ་མུར་སྟག་ཤ་དང་མཆོག་སྲེད་སྨན་སྲུང་སེང་ལྡེང་ཁཎྜ། འཛིན་པ་ཤོ་སྟག་གུ་གུལ་བཅས་སྦྱར་བའི་གི་ཡ་མ་དཀར་ནག་ཁྲག་གསུམ་དྲེག་གྲུམ་དང་ཁ་ནད་གསར་རྙིང་རྙོག་པའི་ཚ་བ། ཨ་ནི་མཆོག་སྲེད་དཀར་ནག་རེག་དུག་གཉན་དང་ཁྲག། རྩ་དཀར་ནད་དང་གཟེར་ནད་མཛེ་ཀུན་ཏེ། གང་རྟགས་ཆེ་དེ་གཉེན་པོ་གཙོ་བོར་སྐྱེ། རྟགས་གང་སྟོན་པ་དེ་གི་གཉེན་པོ་ཆེན་པོར་སྐྱེ་དགོས་ཀྱི་ཡོད་ཟེར། འོ་དེ་གས་དེ་གུར་གུམ་ཕྱག་རྡོར་རིལ་བུའི་སྦྱོར་བ། རྒྱུན་ལྡན་ང་ཚོ་གུར་གུམ་དང་གུར་གུམ་ཆེན་པོ། གུར་གུམ་ཕྱག་རྡོར་གྱི་ཨ་ནི་སྦྱོར་བ། འོ་དེ་གས་དེ་གུར་གུམ་ཕྱག་རྡོར་གྱི་སྦྱོར་བ་དེ་བྱས། ངས་118དེ་ཟབ་ལག་བརྒྱད་པ་ཟེར། ཟབ་ལག་བརྒྱད་པ་ཟེར། ཟབ་ལག་ཞེས་པ་དེ་ཆུ་རྩ་རེད། དོན་དུ་ཆུ་རྩ་བརྒྱད་པའི་སྦྱོར་བ་ཟེར། ཟབ་ལག་ཅན་གྱི་རྟ་ཕོ་ལ་ཟེར། ས་བཅུད་ལྷད་མེད་ཆས་སུ་སྤྲས། སྟག་ཤ་ཅན་གྱི་དཔའ་བོ་ཁྱོད། དབུ་ལ་དོམ་རུ་མཆོག་མ་གསོལ། ཨ་ནི་ཤི་ལ་ཛ་ཧུའི་མཚོན་ཆ་ཐོགས། རི་དྭགས་ལྟེ་བ་རོ་ཏུ་ཁྲིད། ཁ་གཡེར་ཅན་གྱི་འབངས་དང་བཅས། མི་ལ་མཐུ་ལྡན་ངར་ལྡན་པ། འབྲུག་སྒྲ་བྱུང་ན་བ་ཆུས་འདྲེན། བྱུག་པའི་སྤང་ནས་སྒྲོམ་གཏོར་དང་། ཤུ་བ་ཟ་སྒོང་མེ་དབལ་དང་། གློ་བུར་རྨ་ཁའི་ཤེའུ་སོགས། ཁྱད་པར་རིགས་དྲུག་ཚ་ཤས་བྱ། གཟིར་གཟུགས་ཕུར་པ་བཏབ་འདྲ་བའི། མི་གསོད་ཀོ་ཅོ་འདོན་པ་ལ། གཉེན་པོ་དེ་འདྲ་ཡོད་མ་ཡིན། དམག་ཚོད་ཅན་ལ་སྐམ་འདེབས་བྱ། སྤང་ནས་ཀུན་ལ་ལྡེ་གུ་བྱུག་རིགས་དྲུག་ར་ཁྲག་སྦྱར་བས་འཇོམས། ཁོང་དུ་ར་ཁྲག་ག་བུར་བཏང་། རེག་པ་བདེ་བྱེད་ཅེས་ཀྱང་བྱ། ཟེར་ནི་དེ་མིང་གཞན་ལ་རེག་པ་བདེ་བྱེད་ཡང་ཟེར་གྱི་ཡོད་ཟེར། ཡང་དུས་ཡང་ན་ཡ་གི་ལྗགས་ཆེན་རེག་པ་བདེ་བྱེད་ཡོད་པ་ཁོ་གཉིས་ཀ་ནི་བྱུང་མེད།